ཨོ་ལགས་སོ། དེ་ནས་ད་ང་ཆོས་ཁ་རྩང་སྦྱིན་པའི་སྐོར། སྦྱིན་པའི་ཆོས་སྐོར་གྱི་འགོ་བཟུང་མ་བཟུང་རེད་ད། དེ་ཡིན་ནའང་ད་ཁ་རྩང་དུས་ཚོད་གི་དབང་གིས་སྔ་མ་བོ་སྐད་ཆ་ད་རུང་ཅིག་བཤད་མ་ཐུབ་ནི་འདྲ་འདྲ་དེ་མི་ཟིག་ད་དེ་རིང་ད་གི་དེ་སྐོར་ད་རུང་ཚིག་གི་བཤད་རྒྱུ་ཡིན་ཟེར། ད་གི་ད་གཙོ་བོ་འཇུག་པ་རྩ་བ་རང་གི་སྟེང་ན་འདི་ན་ཆི་གསུངས་ནི་རེད་ཟེར་ན། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་ཕྱིར་ན། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་རྒྱུ། ད་དེ་ལས་འཕྲོས་པ་རེད། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྙིང་རྗེའི་བདག་པོ་འཇིག་རྟེན་དུ་བྱོན་དུས་ན། དེ་ནས་གདུལ་བྱ་རང་རང་གི་ཁམས་དང་མོས་པ་ལ་བརྟེན་ཏེ་ནི། དེ་ནས་བདེ་བ་སྒྲུབ་པའི་ཐབས་དག་གསུངས་ནི་རེད་ར། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་ཟེར་གི་འདུག་རྒྱུ་འདི་ཆི་ཟིག་རེད་ཟེར་ན། འཇིག་རྟེན་གྱི་བླང་དོར་རྣམས་ཐོག་མར་བླང་དོར་ཟེར་གི་འདུག་རྒྱུ་དེ་སྐྱེ་བོ་རང་གི་མངོན་འདོད་གཞིར་བཟུང་ནི་ད་བསྟན་གྱི་ཡིན་ནོ་དེ་ཆོས་ཉིད་དུ་གསུང་དགོས་ནི་རེད་ར། འཇིག་རྟེན་ཁམས་འདི་ནས་སྐྱེ་བོ་ཐམས་ཅད་པོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་ཟེར་ནི་རེད། སྐྱེ་བོ་ཐམས་ཅད་པོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་ཟེར་གོ་ནི་སྐབས་སུ་སྐྱེ་བོ་ཐམས་ཅད་ཀྱི་རང་བཞིན་ན། གནས་སྟངས་གཅིག་གི་ཁྱབ་བསྡད་ཡོད་ནི་འདྲ་ཟིག་ཡིན་ནི་རེད་ད། ནང་གསེས་ཀྱི་ཡང་བདེ་བ་གང་འདྲ་འདྲ་ཟིག་འདོད་རྒྱུ་ཡིན་ཟེར་དུས་དེ་ནི་ནང་གསེས་ཀྱི་མི་འདྲ་བ་ཡོད་ནི་རེད། ད་དེའི་ནང་ནས་དཔེ་འཇོག་ཁ་ཡིན་ན། བདེ་བའི་མཐར་ཐུག་ངེས་ལེགས་ཀྱི་ད་བདེ་བ་དེ་ནང་པ་སངས་རྒྱས་ཀྱི་ང་ཚོའི་རིག་གཞུང་གི་ནང་ནས་བསྡུ་ན། གཉིས་སུ་འདུ་གོ་ནི་རེད་ར། ངེས་ལེགས་ཀྱི་བདེ་བ་ཟིག་ད་དེ་ནི་འཁོར་བའི་བདེ་བ་ཟིག་གཉིས། མངོན་མཐོའི་བདེ་བ་ཟིག་ད་གཉིས་གསུང་གོ་ནི་རེད། དེའི་ནང་ནས་ངེས་ལེགས་ཀྱི་བདེ་བ་ཟེར་དུས་ཆི་མོ་ཟིག་རེད་ཟེར་དུས་ནང་སེམས་རྒྱུད་ཀྱིས་བསྡུས་པའི་སྤང་བྱ་མ་རིག་པའི་རྩ་བར་གྱུར་པའི་རྩ་བ་ལས་བྱུང་བའི་སེམས་དང་སེམས་བྱུང་ཉོན་མོངས་པ་དེ་དག་ད་སྡུག་བསྔལ་གྱི་རྩ་བ་བཟུང་ནས་དེའི་མགོ་ག་ལས་གནོན་རྒྱུ་བོ་དེ་ངེས་ལེགས་ཀྱི་རྩ་བ། ངེས་ལེགས་ཀྱི་ཕན་བདེའི་དོན་དུ་ཡིན་དང་མིན་གྱི་དེ་བསྟན་དགོས་ནི་རེད། དེ་ནས་མངོན་མཐོའི་བདེ་བ་དང་འཁོར་བའི་བདེ་བ་བསྟན་དུས་ན་འཁོར་བའི་བདེ་བ་ཡང་ཟག་བཅས་ཀྱི་བདེ་བ། དེ་ནས་ཟག་བཅས་ཀྱི་བདེ་བ་ཇི་ལྟར་འབྱུང་བའི་ཐབས་དེ་བསྟན་དགོས་ནི་རེད། ནང་པ་སངས་རྒྱས་པའི་ཆོས་ཟེར་བཞག་ཟིག་གི་ཤིན་ཏུ་རྒྱ་ཆེན་པོ་ཟིག་རེད་ར། དེའི་ནང་ནས་ང་ཅག་གི་དུམ་བུ་གཅིག་ཁྱེར་འོང་ན་ད། ནང་པ་སངས་རྒྱས་པ་སང་གི་འདོད་སྟངས་འདི་རེད་ཟེར་ན་ད་དེའི་བཤད་ཚུལ་དེ་དེང་སང་ཟེར་ན་ཤིན་ཏུ་རྒྱུགས་ཆེན་པོ་རེད། ད་ཆ་མ་ཚང་བའི་ལྟ་ཚུལ་ཟིག་དངོས་གནས་དྲང་གནས་ང་ཚོས་ཞེ་འདོད་ཀྱི་བཙན་པོ་ཡིན་འཇོག་གོ་ནི་ཟིག་མ་རེད། རིག་པའི་གཞུང་ལུགས་རང་གི་སྟེང་ནས་ཁུར་གི་ཆ་མ་ཚང་བའི་ལྟ་ཚུལ་ཟིག་རེད། ནང་པ་སངས་རྒྱས་ཆོས་ཉམས་ལེན་བྱེད་མཁན་ཟིག་ཡིན་དུས་ནས། ཆི་ཟིག་རེད་ཟེར་ན། ཉོན་མོངས་པ་དང་དེ་ལས་ད། ཉོན་མོངས་པ་དང་རྗེས་སུ་འབྲེལ་བའི་སེམས་སེམས་བྱུང་རྣམས་སྤང་བའི་ཐབས་ལ་ངེས་པར་དུ་བརྩོན་དགོས་ནི་རེད། དེའི་ཐབས་ལ་ཁོ་རྩེ་གཅིག་ཏུ་མ་བརྩོན་པ་ཡིན་ན་ནང་པའི་ཆོས་ཉམས་སུ་མ་བླངས་པ་རེད་ཟེར་ན་དེ་ཆ་མ་ཚང་བའི་ལྟ་ཚུལ་རེད། མང་ཚོགས་དཀྱུས་མ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་དད་པ་ཡིན་ནི། དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་ལ་གནས་མཁན་ཟིག་ཡིན་ན། དེ་ཡང་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཉམས་ལེན་བྱས་པ་བརྩི་གི་རེད་ར། ཁོ་རང་གི་བློ་ཚོད་དང་དཔག་པའི་ཆ་ཤས་ཟིག་ཉམས་ལེན་བྱས་ནི་རེད། དེ་ནས་ཡར་སྐྱེས་བུ་འབྲིང་ཡན་ཆད་ཀྱི་ལམ་ཉམས་སུ་ལེན་མཁན་ཟིག་གི་དེ་རིགས་རིམ་པ་ཡིན་འཇོག་རྒྱུ་ཡིན་དུས་ན། ནང་པ་སངས་རྒྱས་ཆོས་ལུགས་ཀྱི་བླང་དོར་ཟེར་གི་འདུག་རྒྱུ་བོ་དེ། གང་ཟག་སོ་སོ་གི་རྟོགས་པའི་མཐོ་དམན་གྱི་རིམ་པ་བཞིན་དུ་ཡོད་ནོ་ད། དེའི་ནང་གི་ཆེས་གཞི་རྩའི་གཞི་རྩ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཞན་གནོད་གཞི་དང་བཅས་པ་སྤང་རྒྱུ་བོ་དེ་ནས་རྩ་བ་བྱུང་ནི་ཡིན་ནོ་དེ་འུ་ཅག་ཧ་གོ་དགོས་གི་ཟེར་ནི་རེད། ད་འདི་ནས་སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ་ཟེར་དུས་ནི་འཁོར་བའི་བདེ་བ་གསུང་གོ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བའི་བདེ་བ། གཞན་ན་འཁོར་བའི་བདེ་བ་བསྐྲུན་པ་ཙམ་ཡང་དགེ་བ་ལ་བརྩི་གི་རེད། ད་དཔེ་འཇོག་ཁ་ཡིན་ན། མྱི་ཟིག་ཤིན་ཏུ་བཀྲེས་ཤིང་ཉེན་ནི་ད་ལྟོགས་གོ་ནི་ང་ཅག་གིས་སོང་ནི་དེ་ཟ་མ་ཟིག་བྱིན་ནི་ཁོ་སྐོམ་པའི་བཀྲེས་སྐོམ་གྱི་སྡུག་བསྔལ་ལས་ཐར་རབས་ཅིག་བཞག་ན་ད་དགེ་བ་ཡིན་ཟེར་ནི་རེད་ར། དེའི་ཁོ་ལ་ཧུ་ན་བདེ་བ་འབྱུང་ནོ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ཟིག་བཀྲེས་སྐོམ་གྱི་ཉེན་པ་ལས་གྲོལ་བ་ཡིན་དུས་ན་དེ་འཁོར་བའི་བདེ་བ་ཙམ་ཟིག་རེད། གཞན་ལ་འཁོར་བའི་བདེ་བ་ཙམ་གྱི་ཐད་ནས་ཕན་བདེ་བསྐྲུན་ན་ཡང་དེ་སངས་རྒྱས་ཀྱི་ཆོས་སྒྲུབ་པ་ཡིན་ནི་རེད་ཟེར་ནས། ད་གི་སངས་རྒྱས་ཀྱི་ཆོས་ཟེར་རྒྱུ་དེའི་ནང་ནས་དགེ་བ་སྡིག་པ་གཉིས་ཀྱི་ཁྱད་པར་བཤད་ཀྱི་རུང་དུ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་རེད་ན་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་རེད། དགེ་མི་དགེ་དབྱེ་བ་དེ་གི་འབྱེད་དགོས་ནི་རེད་ར། རྣམ་སྨིན་བདེ་བ་འབྱིན་བྱེད་ཀྱི་རིགས་སུ་གནས་པ་དགེ་བ་དང་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་རིགས་སུ་གནས་པ་དེ་མི་དགེ་བ་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་མི་དགེ་གི་དབྱེ་བའི་གཞི་བཟུང་ཁྱེར་འོང་དུས་ན་དགེ་སྡིག་གི་བླང་དོར་གྱི་རྩ་བ་དེ། འཇིག་རྟེན་བཀོད་པ་པོ་དང་། ཡང་ན་བླ་མ་དང་། སངས་རྒྱས་དང་། དེ་མཉེས་པའི་རིགས་སུ་གྱུར་པའི་ལས་ན་དགེ་བ་དང་། དེ་མི་མཉེས་པའི་རིགས་སུ་གྱུར་པའི་རིགས་ཡིན་ན་མི་དགེ་བ་ཟེར་དེ་རིགས་གསུངས་ཡོད་མ་རེད། རྣམ་སྨིན་བདེ་བ་འབྱིན་བྱེད་རེད་ན་རྣམ་སྨིན་སྡུག་བསྔལ་འབྱིན་བྱེད་རེད་ཟེར་ན་དབྱེ་བའི་ས་མཚམས་དེ་རེད། དེ་སོང་ན་ཕན་བདེ་སྟེར་བྱེད་ཀྱི་ལས་ཡོངས་སུ་རྫོགས་པ་དགེ་བ་རེད། ཁྱོད་ཆོས་ལུགས་ལ་དད་པ་མེད་མཁན་ཟིག་རུང་ཁྱོད་གཞན་ན་ཕན་ཐོགས་ཆ་ཟིག་གོ་ནོར་གོ་བཟང་བོའི་ལས་བསྒྲུབས་ན་དགེ་བ་འབྱུང་གོ་ནི་རེད། དགེ་སྡིག་ཟེར་རྒྱུ་དེ་ངོ་བོ་ཆོས་ཉིད་ཀྱི་འབྱུང་རྒྱུ་ཟིག་རེད་མིན་ན། ཆོས་ལུགས་ལ་དད་པ་ཡོད་ན་དགེ་བ་འབྱུང་འཇོག་ནི། ཆོས་ལུགས་ལ་དད་པ་མེད་ན་བཟང་བོའི་ལས་བྱས་རུང་དེ་ལ་འབྲས་བུ་མེད་ནི་དེ་མོ་ཟིག་མ་རེད་ཟེར་ནས། དེ་སོང་ན་ད་འདི་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་པ་ཐུགས་རྗེ་ལྡན་པ་དེས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བསྟན་གསུངས་ཁྱེར་འོང་དུས་དང་པོ་སྦྱིན་པའི་སྤྱོད་པ་ཟེར་རྒྱུ་དེ་གསུངས་ནི་རེད། ཁོང་རིགས་ཀྱི་རྒྱལ་པོ་ཡིན་ན་རེད། བློན་པོ་ཡིན་ན་རེད། ཚོང་བ་ཡིན་ན་རེད། གང་ལྟར་དེ་འདྲའི་བྱང་ཆུབ་སེམས་དཔའ་རྣམས་ལ། ད་ཁྱེད་ཚོས་བྱང་ཆུབ་ཀྱི་ཆོས་ལ་སློབ་ན། སྤྱིར་ཤེས་རབ་ཀྱི་ཆ་ནས་ཟབ་མོ་སྟོང་པ་ཉིད་ངོ་བོ་ཆོས་ཉིད་ཀྱིས་བདེན་པ་ཡང་དག་པར་མཐོང་དགོས་རེད། ད་ངོ་བོ་ཆོས་ཉིད་ཀྱིས་བདེན་པ་དེ་ང་ཚོ་འདི་ནས་ཡིན་ན་སེམས་བསྐྱེད་དྲུག་པ་ནས་ཡོང་རྒྱུ་རེད་མ་གཏོགས། སྤྱིར་གཞིའི་གནས་ལུགས་མཚན་ཉིད་རིག་པ་ངོ་མ་སེམས་བསྐྱེད་དྲུག་པ་ནས་ཡོང་རྒྱུ་རེད། ད་མགོ་ཡོང་དགོས་ནི་ཟིག་རེད། ད་དེ་རེ་ཞིག་ཞོག་ཞོག་ལ། དེ་ནས་དེའི་གྲོགས་སུ་དེ་གོང་འཕེལ་དུ་འགྲོ་བའི་བསོད་ནམས་ཀྱི་རྐྱེན་བསགས་དུས་ན། དང་པོ་ད་སྦྱིན་པའི་ཁོང་གི་དང་ཐུབ་པའི་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་ན། སྦྱིན་པའི་སྐོར་དུ་ཆགས་ཅེས་གསུངས་ཟེར་ར། རྒྱལ་པོ་ཡིན་ན་རེད། ཚོང་བ་ཡིན་ན་རེད། ཁྱེད་ཚོས་སྦྱིན་པ་གཏང་དགོས་རེད། སྦྱིན་པ་བཏང་ན་དེ་དགེ་བ་རླབས་ཆེན་པོ་རེད། རྒྱུ་མཚན་ཅིའི་ཕྱིར་ཟེར་ན། སྦྱིན་པ་བཏང་བ་དེ་གཞན་ན་ཕན་ཐོགས་ནི་རེད། གཞན་ན་ཕན་ཆི་ཟིག་གི་ཐོགས་ནི་རེད་ཟེར་ན། མི་ཐམས་ཅད་ཀྱི་བདེ་བ་དོན་དུ་གཉེར་གོ་ནི་རེད། བདེ་བ་ཟེར་རྒྱུ་དེ་འཇིག་རྟེན་གྱི་སྐྱེ་བོ་དཀྱུས་མ་ཟིག་ལོངས་སྤྱོད་མེད་ན་བདེ་བ་ཕལ་ཆེར་འབྱུང་དཀའ་མོ་རེད། ཟས་གོས་ལྟོ་གོས་ཀྱི་འཚོ་སྒྲུབ་ཀྱི་སྟེང་ནས་དཀའ་ལས་བྱུང་བསྡད་ནི་མྱི་ཟིག་བདེ་བ་ཡོད་རྒྱུ་དེ་སྐྱེ་བོ་དཀྱུས་མ་ཟིག་དཀའ་མོ་རེད་ཟེར་ན། སྐྱེ་བོ་ཁྱད་པར་ཅན་རྣལ་འབྱོར་བ་དེ་གཏོགས་པ་ཁ་ཁ་རེད་ར། རྗེ་བཙུན་མི་ལ་རས་པ་ཅན་པོ་དེ་ཉུང་ཉུང་ཟིག་རེད། དེ་ཡིས་སོང་ན་གཞན་ལ་ཕན་པ་བྱིན་འདོད་ན་ད་སྦྱིན་པ་གཏང་དགོས་ནི་རེད་ད་གསུངས་ནི་རེད། དེ་གསུངས་དུས་ན། ཐོག་མར་ང་ཚོའི་ནང་པའི་གཞུང་གི་ནང་ནས་ཆི་ཟིག་ཁས་ལེན་དགོས་ནི་རེད་ཟེར་ན། འཇིག་རྟེན་གྱི་སྐྱེ་བོ་དཀྱུས་མ་རང་ག་བ་རྣམས། སྐྱེ་བོ་དཀྱུས་མ་ད་99.9་ཡང་ན་ཁྲི་ཆའི་སྟོང་ཚོ་དགུ་དང་999་ཟེར་ཡང་ཕལ་ཆེར་ཐར་མི་ཆེ་བ་ལྟ་བུ་ཟིག་རེད་ར། ཡིན་ན་ཁྱབ་བཟུང་ན་གཏན་ནས་འགྲིག་ནི་མ་རེད། མྱི་ཐམས་ཅད་པོ་རྒྱུ་ནོར་ར་དགའ་ཞེན་ཅན་རྐྱང་རྐྱང་ཡིན་པས་ཁྱབ་ཟེར་ན་དངོས་གནས་དེ་འཛིན་ཐུབ་གི་མ་རེད། སེམས་ཅན་རྣམས་ཀྱི་ལུས་འདི་བུམ་པ་འདྲ་བ་རིག་བྱས་ཤིང་། སེམས་འདི་གྲོང་ཁྱེར་འདྲ་བ་རིག་བྱས་ནས་ཟེར་ན། སེམས་ཅན་གྱི་སེམས་ཀྱི་རྟོག་པ་དང་སེམས་ཀྱི་འཛིན་སྟངས་དེ་མཐའ་ཡས་པ་ཟིག་ཡིན་དུས་ཁྱབ་བ་འཛིན་ཐུབ་ནི་མ་རེད། མི་རྣམས་མྱི་མང་ཆེ་བ་ཟིག་རྒྱུ་ནོར་ཟེར་གི་འདུག་རྒྱུ་དེར་དགའ་ནི་རེད། དགའ་ནི་མི་ཚད་དེ་ང་ཚོའི་ཟག་བཅས་ཉེ་རུ་ལེན་པའི་ཕུང་པོ་འདི་ལ་བརྟེན་པའི་གི་ཚེ་སྲོག་འདི་ལ་རྒྱུ་ནོར་གྱི་དགོས་མཁོ་མང་བོ་ཟིག་སྒྲུབ་ཐུབ་ནི་རེད། དངོས་ཡོད་གནས་ཚུལ་རེད་ར། དེ་སོང་དུས་འཇིག་རྟེན་འདིའི་མི་རྣམས་ཀྱི་ཕན་བདེ་འབྱུང་ན་ལོངས་སྤྱོད་ཙི་ཡིན་དུ་མིན་གི་དགོས་གི་ཟེར་རྒྱུ་དེ་དངོས་ཡོད་གནས་ཚུལ་ཟིག་ཡིན་པ་དེ་ང་ཚོའི་རིག་གཞུང་འདིའི་ནང་ནས་ཁས་བླངས་ཡོད་ནི་རེད། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ་ཟེར། ཁ་རྩང་ང་ཆོའི་ཧྥིན་ལན་འདི་འཛམ་གླིང་གི་སྟེང་ནས་བདེ་སྐྱིད་མཐོ་ཤོས་གི་རྒྱལ་ཁབ་ཡིན་ནོ་ནང་གི་ཆ་རྐྱེན་རྩིས་ཆེ་རུང་དུ་དང་པོ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡིན་ནོ་དེ་བརྩིས་ཡོད་ནི་རེད་ར། མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་ཕྱིར་ན་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྐྱེ་བོ་རྣམས་ལ་ལོངས་སྤྱོད་དགོས་ན་སྦྱིན་པ་བཏང་བ་ལས་འབྱུང་རྒྱུ་རེད། ཚེ་སྔ་མ་ལ་སྦྱིན་པ་བཏང་ན་ཚེ་འདི་ལ་ལོངས་སྤྱོད་འབྱུང་རྒྱུ་རེད། ཚེ་འདི་ལ་སྦྱིན་པ་བཏང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་རྒྱུ་རེད། དེ་ནས་བསོད་ནམས་བསགས་ན་ཡང་འབྱུང་རྒྱུ་རེད་ཟེར་ནི་རེད། དེ་རེད། ད་ང་ཚོའི་རིག་གཞུང་གི་ནང་ནས་ཡང་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་རྒྱུའི་ཚིག་འདི་ལུང་རྣམ་དག་གི་སྒྲུབ་བྱ་ཡིན་མ་གཏོགས་འདི་དངོས་སྟོབས་ཀྱི་རིགས་པས་སྒྲུབ་མི་ཐུབ་བོ་གསུང་དགོས་ནི་རེད། ད་ང་ཚོ་རང་གིས་ཡང་ཁས་ལེན་དགོས་ནི་རེད་ར། གན་གི་དཔལ་ལྡན་ཆོས་ཀྱི་གྲགས་པས་གཙོ་བོའི་དོན་ལ་མི་སླུ་ཕྱིར་གཞན་ལའང་རྗེས་སུ་དཔག་པ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཁྱོད་དངོས་སྟོབས་རྗེས་དཔག་གི་ཡུལ་དུ་གྱུར་པའི་མི་རྟག་པ་དང་སྟོང་པ་ཉིད་སོགས་ཀྱི་དོན་ལ་མི་སླུ་བ་ཡིན་དུས། དེའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་གསུང་འདི་ཅན་པོ་ཡང་ད་ཡང་དག་པ་ཡིན་པ་ཁས་ལེན་གི་ཡིན་མ་གཏོགས་འདི་དངོས་སྟོབས་ཀྱི་རིགས་པས་སྒྲུབ་མི་ཐུབ་གི་གསུངས་ནི་རེད། རྗེ་ཙོང་ཁ་པ་ཆེན་པོ་ཡང་ཁྱོད་ཀྱིས་སྨྲ་བ་བདག་མེད་པར་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱི་གསུང་གཞན་ཡང་ཚད་མར་གྱུར་པར་ངེས་པར་བྱེད་ཟེར་ནས་རིགས་པ་དག་གི་འཇོག་གོ་ནི་རེད་ད། རེད། ད་དེ་ཡང་རིགས་པ་གཞན་ཟིག་གི་འཇོག་ཚུལ་ང་ཚོ་ཆི་ཟིག་ཡོད་ནི་རེད་ཟེར་ན། ང་ཚོ་སྤྱིར་བཏང་ནང་པའི་ཆོས་འདི་རྒྱུ་འབྲས་ཀྱི་རིགས་པའི་ཐོག་ནས་འཇོག་རྒྱུ་ཟིག་ཡིན་དུས། མཐུན་པའི་རྒྱུ་ལས་མཐུན་པའི་འབྲས་བུ་བྱུང་ནི་རེད། ངས་གཞན་ལ་ལོངས་སྤྱོད་སྦྱིན་པ་བཏང་ནི་ད་ཁོ་ཚོ་ལ་ལོངས་སྤྱོད་ལ་སོགས་པ་ཡོད་སྐབས་ཅིག་ན་དེའི་མཐུན་པ་ལས་རྗེས་མ་ང་ཡང་ཕྱིར་ར་ལོངས་སྤྱོད་འབྱུང་རྒྱུ་རེད་དོ་གསུང་དགོས་ནི་རེད། ད་དེ་ང་ཚོས་མཐུན་པའི་རྒྱུ་ལས་མཐུན་པའི་འབྲས་བུ་འབྱུང་རྒྱུའི་རིགས་པ་དེ་མོ་ཟིག་གི་ཐོག་ནས་དེ་འདང་ཟིག་རྒྱག་ས་ཟིག་རྙེད་དགོས་ནི་རེད་མ་གཏོགས། དེ་ནས་ཚེ་འདི་ལ་སྦྱིན་པ་བཏང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་གི་རེད་ཟེར་གི་འདུག་རྒྱུ་དེ་སྤྱིར་བཏང་ཤིན་ཏུ་ལྐོག་གྱུར་འདྲ་བོ་ཟིག་ཆགས་དགོས་ནི་རེད། རེད། ད་གང་ལྟར་ན་སྐྱེ་བོ་རྣམས་ལ་དེ་མོ་གི་མངོན་འདོད་ཅིག་ཡོད་དུས་བདག་པོའི་ངོ་བོ་ཡོད་ཚད་ཀྱི་རྒྱུ་ནོར་དེ་ཚོ་སྐྱག་སྐྱག་ཡོད་ས་གི་མྱི་ཡིན་ན་སྦྱིན་པ་བཏང་ན་ད་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད་གསུངས་ནི་རེད། ཡིན་ན་ད་ཁ་རྩང་ངས་ཁྱེད་རྣམ་པ་ཞུ་རྒྱུ་ཆི་ཟིག་རེད་ཟེར་ན། དེ་ན་འཇིག་རྟེན་འདི་ནས་སྐྱེ་བོ་རྣམས། དཔེར་ན་ཨ་རི་ལྟ་བུ་ཡིན་ན་སྟོབས་ལྡན་ལུང་བ་གི་ནང་གི་མྱི་ཐམས་ཅད་པོ་འབྱོར་ལྡན་ཡིན་རྒྱུ་དང་། ཨ་ཧྥེ་རི་ཀའི་ལུང་བ་གི་ནང་གི་མྱི་ཐམས་ཅད་པོ་འདི་མོ་འབྱོར་མེད་ཡིན་རྒྱུའི་རྒྱུ་མཚན་དེ་གང་ནས་རེད་ཟེར་ན། ཡིན་གཅིག་མིན་གཅིག་ཁོང་ཚོའི་ཚེ་རབས་སྔོན་མའི་དུས་སུ་སྦྱིན་པ་བཏང་མ་བཏང་གི་འབྲས་བུ་ལས་བྱུང་བ་རེད་ཟེར་ནས་བཤད་ཚུལ་གི། འདི་གི་བཤད་སྟངས་འདི་ང་ཚོ་ནང་པའི་ཆོས་ཀྱི་ལྟ་གྲུབ་ཁས་ལེན་མཁན་རྐྱང་རྐྱང་གི་ནང་མ་གཏོགས་འཇིག་རྟེན་ཡོངས་ཁྱབ་ནས་དེ་ཙིག་གི་བཤད་དཀའ་མོ་ཟིག་རེད་ར། དེ་ཡིན་དུས་འཇིག་རྟེན་ཡོངས་ཁྱབ་ནས་ལུང་བ་ཁ་ཤས་འབྱོར་ལྡན་ན་ཡར་སོང་དུ་འོང་དུ་ད་ལུང་བ་ཁ་ཤས་རྗེས་ལུས་ཐེབས་དུ་འོང་ནོ་དེ། འགྲེལ་བཤད་རྒྱག་སྟངས་གཞན་པ་གི་ཐོག་ནས་འགྲེལ་བཤད་རྒྱག་ནི་རེད་དེ། གཅིག་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བ་བརྒྱབ། ལྟ་གྲུབ་དེ་དང་མཐུན་པའི་ལམ་དང་ལུགས་སྲོལ་ཚུགས་ཡོད་མེད་ཀྱི་ཐོག་ནས་འགྲེལ་བ་རྒྱག་དུས་དེ་ཚོ་ང་ཚོས་ཙིག་གེ་ཧ་གོ་དགོས་ཟེར། དེ་ང་ཚོས་ཧ་གོ་དགོས་རྒྱུ་ཟིག་རེད་ཟེར་ན། ད་གི་ཁྱེད་རྣམ་པ་ཁ་རྩང་ང་ཁྱེད་ཀྱིས་ཨ་དམ་སི་མི་གི་ལུགས་ལས་བྱུང་བའི་དཔལ་འབྱོར་གྱི་རྣམ་གཞག་དེ་ཙིག་གེ་ཙིག་གེ་ཟིག་བཤད་ཁ་ཡིན་ནི་རེད། ད་གི་དེ་རིང་འདྲ་ཟེར་ན་ང་ཁྱེད་ཀྱི་སྐད་ཆ་དེའི་སྟེང་ནས་ཙིག་གེ་ཟིག་འཇོག་ར། སྤྱིར་གི་མྱི་ཟིག་ག་ལོངས་སྤྱོད་འབྱུང་མ་འབྱུང་ཟེར་རྒྱུ་དེ་ང་ཚོ་ཡིན་གཅིག་མིན་གཉིས་ཀྱི་དེ་འདྲའི་གི་ལྟ་གྲུབ་ཟིག་ཡོད་མེད་དང་། ལྟ་གྲུབ་དེ་དང་མཐུན་པའི་ལམ་དང་ལུགས་སྲོལ་ཡོད་མེད་རྐྱང་རྐྱང་གི་ཐོག་ནས་100%ཐག་བཅད་དགོས་ན་ཡང་ཁག་པོ་ཡོད་ནི་རེད་ད། འཇིག་རྟེན་གྱི་ཚོང་བ་ཆེན་པོ་ཡིན་ན་འདྲ། གང་ལྟར་དེ་ཚོ་ཐམས་ཅད་ཀྱི་རང་གི་མྱི་ཚེའི་གནས་ཚུལ་ལ་ཕྱིར་འདང་ཟིག་རྒྱབ་ཙིག་གི། དེའི་ནང་ན་སོ་སོ་གི་འབྲེལ་མི་འཇོག་རྒྱུའི་གནས་ཚུལ་འཕྲད་དོན་ནི་དེ་ཕལ་ཆེར་མང་བོ་ཡོད་ནི་རེད། ང་ཚོས་ནམ་རྒྱུན་རླུང་རྟ་རྒྱུག་མ་རྒྱུག་ཟེར་རྒྱུ་བཟོ་ག། ཨ་ན་མ་ན་ཆ་རྐྱེན་ཡོངས་སུ་ཚང་རུང་སྐབས་སྐབས་རེ་རླུང་རྟ་རྒྱུག་མ་རྒྱུག་གི་གནས་ཚུལ་ཟིག་བྱུང་གོ་ནི་རེད་ར། དེ་མོ་སོང་དུས་མྱི་ཟིག་གི་མི་ཚེ་འདིའི་ནང་ན་རྒྱུ་ནོར་ཆེ་པོ་ཟིག་བསགས་ཡོད་ནའང་དེའི་རྒྱུ་རྐྱེན་དེ་རྐྱེན་གཞན་པ་ཟིག་ཡང་ན་ཚེ་སྔ་མའི་སྦྱིན་པ་བཏང་ནས་འབྲས་བུ་ཟེར་ན་ཆོག་གི། གང་ལྟར་རྐྱེན་གཞན་པ་ཟིག་བར་ན་མ་འོང་ན་དེ་ཡོངས་སུ་རྫོགས་པ་ང་ཚོའི་མཐོང་ཆོས་ཀྱི་ཆོས་རྐྱང་རྐྱང་འདྲ་རྒྱག་དགོས་ན་དེ་རྒྱག་ས་མི་འཇོག་རྒྱུ་གནས་ཚུལ་མང་བོ་ཡོད་ནི་རེད། ད་མི་རིགས་ཟེར་ན་མི་རིགས་དེ་གི་ཐུན་མོང་གི་ལས་དབང་ཟེར་ན་ཆོག་གི། རྒྱལ་ཁབ་ཟེར་ན་རྒྱལ་ཁབ་ཀྱི་ཐུན་མོང་གི་རླུང་རྟ་ཟེར་ན་ཆོག་གི། རྒྱ་གི་གོ་ཡོན་ཟེར་གོ་ནོ་དེ་མོ་ཟིག་ཏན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 ་སྐབས་དང་སྐབས་སུ་ཡོད་ནི་རེད། ཧ་བོ་གཅིག་གཅིག་གི་རླུང་རྟ་ཟིག་རྒྱུག་ན་བ་བཞག་ཟིག་ག་བསམ་གྱི་བོ། གཞན་པ་ཐམས་ཅད་ཀྱི་ཆ་རྐྱེན་ཚང་བཞག་ནས་དེ་མོ་ཡོད་པ་ཡིན་དུས་ནི་ང་ཚོ་ཡང་སྦྱིན་པ་ལས་ལོངས་སྤྱོད་བཏང་བ། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ཟེར་ནི་གང་ལྟར་ཚེ་འདི་ལ་ལོངས་སྤྱོད་འབྱུང་བ་དེ་ཚེ་སྔ་མའི་བསགས་པའི་འབྲས་བུ་གཞན་ཟིག་ག་རག་ལས་གི་ཟེར་རྒྱུ་དེ་ཡང་དངོས་ཡོད་གནས་ཚུལ་གྱི་ནང་ནས་གཏན་ཚིགས་ཀྱི་ཐོག་ནས་གྲུབ་ས་མི་འགྱོ་ན། ད་ལྟ་དངོས་གནས་དེ་རང་རང་བསོད་ནམས་ཀྱི་ཆེ་ཆུང་ཟིག་ཁྱད་པར་ཟིག་ཡག་གི་བསམ་རྒྱུ་ཟིག་དེ་ཡང་ཡོད་གོ་ནི་རེད་ར། རེད། ད་ཡང་ཟུར་གཞན་ཟིག་ནས་བལྟས་ན། འཇིག་རྟེན་འདི་ན་ལོངས་སྤྱོད་ཟེར་གི་འདུག་རྒྱུ་དེ་ཆི་ཟིག་འབྱུང་ཚུལ་གི་ཐོག་དེ་མོ་གི་གནས་སྟངས་བཟོ་དུས་ང་ཅག་གི་དེའི་ཁ་རྩང་གི་ཁ་བརྡ་གི་སྔ་མ་ད་རུང་གི་དེ་རིང་ཙི་གེ་ཟིག་བཤད་བསམ་གི། ཁ་རྩང་དུས་ཚོད་གི་བཤད་རྒྱུ་མ་སོང་ད། དེ་ནས་ད་ཁ་རྩང་གི་ཁྱེད་རྣམ་པ་ཞུ་རྒྱུ་བ་རེད། གནའ་བོའི་དུས་སུ་མྱི་རྣམས་ཀྱིས་ལོངས་སྤྱོད་རྩོལ་སྒྲུབ་དེ་ཞིང་ལས་རེད། དེ་ནས་རྔོན་ལས་རེད། དེ་ནས་འབྲོག་ལས། ད་དེ་འདྲ་རེད། དེ་ནས་ཕན་ཚུན་གྱི་བར་ཚོང་རྒྱག་རྒྱུ། ད་ཚོང་འདྲ་ཟིག་ཡིན་ན་ཆེས་གནའ་དུས་ནས་ཡོད་རྒྱུ་ཟིག་རེད་མ་གཏོགས་ཨ་དམ་སྲིན་མི་གི་དུས་སུ་100%གསར་དུ་བྱུང་ནི་དེ་མོ་ཟིག་མ་རེད་ར། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ཡིན་ན་ཕན་ཚུན་དངོས་པོ་ཕར་ཚུར་ར་གཅིག་གིས་གཅིག་ག་བཙོང་རྒྱུ་ཡོད་ནི་རེད། རེད། ད་ཨ་དམ་སྲིན་པོ་གི་ཆི་ཟིག་རེད་ཟེར་ན་ཁོང་གི་དཔལ་འབྱོར་གྱི་རིག་པའི་གི་ལྟ་གྲུབ་ཀྱི་གཞུང་ལུགས་ཆེན་པོ་ཟིག་བཏོད། དེའི་གི་ལྟ་གྲུབ་དེ་དངོས་གནས་གི་གཏན་ཚིགས་དང་རྒྱུ་མཚན་ཆ་ཚང་བ་ཚང་བ་ཡིན། དེ་ནས་དེ་རྗེས་སུ་རྒྱལ་ཁབ་སོ་སོའི་གི་ལམ་དང་ལུགས་སྲོལ་གི་ཚུལ་དུ་གཏན་ལ་ཕབ་ཁྱེར་འོང་དུས་དེ་དངོས་གནས་དྲང་གནས་གི་བློ་ཡུལ་ལས་འདས་པ་ཟིག་ཡར་རྒྱས་བུད་སོང་ནི་ཡིན་དུས་ན། དེ་ཡང་ང་ཚོས་དེའི་རྒྱུ་འབྲས་གི་འབྲེལ་བ་དེ་ཁས་མི་ལེན་ཐབས་མེད་རེད་ཟེར་ན། ད་གི་དེའི་རྒྱུ་འབྲས་གི་འབྲེལ་བ་དེ་ཙི་གེ་ཟིག་ཤེས་དགོས་ག་ག་ཁོང་རང་གི་གསུང་རྒྱུ་བོ་དེ་ད། དེའི་རྗེས་སུ་དཔལ་འབྱོར་རིག་པ་ཡིན་ན་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ། ལྟ་གྲུབ་ཤིན་ཏུ་མང་པོ། ད་དེ་གྲུབ་མཐའ་ཁུ་རོ་མཐའ་ཡས་པ་ཡོད་ག་གི། ལྷག་པར་དུ་ཨང་རྩིས་དང་འདི་མོ་གི་མ་ཤེས་ན་དེ་ཚོ་བཤད་དཀའ་མོ་རེད། ད་ང་ལྟ་བུ་ཟེར་ན་སྤུར་རྩེ་ཙམ་ཟིག་ཤེས་གི་ཡོད་མ་རེད། རེད་དེ་རྩ་བའི་རྒྱུན་ཤེས་ཙི་གེ་ཙི་གེ་རེ་ཡང་ང་ཚོའི་ལྟ་གྲུབ་སྨྲ་བ་ང་ཚོའི་མཚན་ཉིད་རིག་པ་སྦྱོང་མཁན་ཡིན་དུས་ན་ཙི་གེ་རེ་ཤེས་དགོས་གི་བསམ། དེ་ཚོ་ང་འདྲ་ཟེར་ན་ཙི་གེ་ཙི་གེ་དཔེ་ཀློག་རེ་རྒྱག་མཁན་ཡིན། ལྷག་པར་དུ་རྒྱ་གི་འདི་དཔལ་འབྱོར་རིག་པའི་མཁས་པ་དགེ་རྒན་མའོ་ཡི་ཧྲི། མའོ་ཡི་ཧྲི་ཟེར་གི་འདུག་རྒྱུ་དཔལ་འབྱོར་རིག་པའི་མཁས་པ་རྒན་པ་ཟིག་རེད་ར། དགེ་རྒན་ཟེར་ན་ཁོང་སློབ་གྲྭ་ཆེན་མོའི་དགེ་རྒན་དེ་མོ་མ་རེད་ད། ཁོང་གི་པེ་ཅིན་ན་དཔལ་འབྱོར་རིག་པའི་གི་ཞིབ་འཇུག་གི་ལྟེ་གནས་ཆེ་པོ་བཙུགས་ཡོད་ནི་རེད། ད་གི་དེའི་བཤད་ཚུལ་དུ་སྤྱིར་བཏང་གི་ང་ཅི་དཔལ་འབྱོར་རིག་པའི་གི་ཆེད་ལས་གི་ཡོན་ཏན་མི་མེད་རུང་རང་ཁྱིམ་ནས་དཀྱུས་མ་རྣམས་ལའང་གོ་ཐུབ་ནི་གི་དེ་མོ་གསུངས་ནི་ཟིག་རེད། ད་ཁོང་གི་དཔེ་ཆ་ཟིག་ག་大家的经济学ཟེར་ནི་བཟོ་ནི་རེད། ད་གི་ཐུན་མོང་གི་གོ་རྒྱུ་དེ་མོ་གི་དཔལ་འབྱོར་རིག་པ་ཟིག་གསུངས་ནི་རེད། ད་དེ་ཚོ་ཙི་གེ་ཙི་གེ་རེ་བལྟ་མྱོང་། ད་གི་དེའི་དེ་ཚོའི་ཐོག་ནས་རང་རྣམ་པ་ཆ་ག་བཞག་ཡོད་ནི་ཡིན་ཟེར། དེ་ཡིན་དུས་ན་ད་གང་ལྟར་ཁྲོམ་ར་ཟེར་གི་འདུག་རྒྱུ་ཟིག་ཁྲོམ་ར་དེ་གལ་ཆེན་པོ་རེད་ཟེར། ཨ་དམ་སི་མི་གིས་གསུངས་ནི་རེད། ཁྲོམ་ར་ཟེར་དུས་ཁ་ནས་ངི་ཁྱེད་རྣམ་པ་ཟེར་ཡ་རྩི་ཀོ་རྩ་མོ་ཟིག་བླངས་ན་ངར་གཅིག་གིས་སོང་ནི་ཅ་ལག་འདྲ་མི་འདྲ་ཉོ་ས་བོ་དེ་རེད། ཁྲོམ་རའི་ནང་ན་ལས་ཀ་ཆི་ཟིག་ལས་གོ་ནི་རེད་ཟེར་ན་གཅིག་གིས་གཅིག་ག་གཅིག་ཧར་ར་བྱིན་འདུག་གཅིག་ཚུར་ར་བྱིན་ནོ་བརྗེ་རེས་དེ་ཡེད་གོ་ནི་རེད། ཨ་དམ་སི་མི་གིས་ཆི་ཟིག་རེད་གོ་ཟེར་ན་ཁྲོམ་ར་ཟེར་རྒྱུ་དེ་མྱི་ཁུར་གི་རང་བཞིན་གི་ཐོག་ནས་ཚུར་ར་ཡོང་ནི་ཟིག་རེད་ཟེར་གོ་ནི་རེད། འགྲོ་བ་མི་དེ་སྲོག་ཆགས་གཞན་དང་མི་འདྲ་ཚོགས་པའི་ངོ་བོ་ཡག་ནས་སྒོ་མཁན་གི་སྲོག་ཆགས་ཟིན་དུས་འགྲོ་བ་མྱི་གི་ཞབས་ཞུ་ཡོངས་སུ་རྫོགས་པ་དེ་བརྗེ་རེས་གིས་གང་འདུག་གི་ཟེར། དཔེ་འཇོག་པ་ཡིན་ན་ང་དེ་རིང་དཔེ་ཆ་དེ་སྦྱངས་ནས་སོང་ན་དུས་ཚོད་ད་ང་དུས་ཚོད་འཕྲོ་བརླག་བཏང་ནས་དུས་ཚོད་དེ་དུས་རིམ་པ་བཞིན་ནོ། ད་དཔེ་འཇོག་པ་ཡིན་ན་ཕ་མས་ཞ་ཡི་བདག་ཡིན་ན་རྗེས་མ་ཞ་ཡི་གིས་ཕ་མ་ཕྱིར་ར་བདག་ཡེད་གི། དེ་བཞིན་དུ་མི་གི་ཞབས་ཞུ་ཡོངས་སུ་རྫོགས་པ་དེ་ཧར་ར་ལན་ཟིག་བྱིན་དེ་ཚུར་ར་ཅིག་བྱིན་དེ་ཧར་ར་ཅིག་བྱིན་ཚུར་ར་བྱིན་མྱི་གི་ཞབས་ཞུ་དེ་ཡོངས་སུ་རྫོགས་པ་བརྗེ་རེས་རེད་ཟེར་ནི་རེད། ཁྱིམ་ཚང་ཟིག་གི་འབྲེལ་བ་ཡིན་རུང་མྱི་གི་ནང་གི་ཞབས་ཞུ་ཡོངས་སུ་རྫོགས་པ་ཞིབ་མོ་ཡེ་བརྟག་ན་ཧར་བརྗེ་ཚུར་བརྗེ་གིས་གང་འདུག་བརྗེ་རེས་ལན་ཟིག་གཟུགས་ཅན་གི་ལན་དང་གཟུགས་མེད་གི་ལན་གཉིས་ཀ་ཡོད་རྒྱུ་རེད་ད། དེ་མྱི་ཟེར་རྒྱུ་ཧར་ར་གཅིག་གདུང་སེམས་མཉམ་སྐྱེའི་སེམས་ཁུར་ཡིན་ན་ཚུར་ར་དགའ་གི། ཧར་ར་ངན་པ་ཡིན་ན་ཚུར་ར་སྡང་གི། དེ་ཐམས་ཅད་པོ་དེ་ཕན་ཚུན་གཅིག་གིས་གཅིག་བརྗེ་གཅིག་རིགས་མཐུན་གི་ཅ་ལག་ཕན་ཚུན་བརྗེ་རེས་སྒོ་ནས་དང་བརྗེ་རེས་ག་གི་ཟེར། བརྗེ་རེས་ཟེར་གི་འདུག་རྒྱུ་དེ་མྱི་ཞབས་ཞུ་གི་ནང་ཡོད་ཚར་ཕྱིན་ནས་བཟུང་སྟེ་ཁྲོམ་ར་དེ་ཡོད་ཟེར་ནི་ཡིན་ཟེར། ཁྲོམ་ར་ཟེར་རྒྱུ་དེ་དངོས་པོ་ཕན་ཚུན་བརྗེ་རེས་ཡེད་ས་ཟིག་ཡིན་ཟེར། དེའི་སོང་ཙི་གི་བརྗེ་རེས་ཟེར་རྒྱུ་དང་ཁྲོམ་ར་ཟེར་གི་འདུག་རྒྱུ་དེ་མྱི་ཁུར་གི་རང་བཞིན་གི་ཐོག་ནས་ཚུར་ཡོང་ནི་ཟིག་རེད། དེ་འགོག་མི་ཉན་གི་ཟེར། ད་གི་མྱི་རྣམས་ལ་ཚོང་རྒྱག་རྒྱུ་བཀག་ལས་ཀ་ལས་རྒྱུ་བཀག་བཟོ་གྲྭ་འཛུགས་རྒྱུ་བཀག་ལ་སོགས་པ་དེ་འདྲའི་སྲིད་གཞུང་དང་འདི་མོ་གི་དུད་ཆེན་པོ་ཚད་བཀག་ཡིན་ན་མྱི་སྒེར་གི་རང་དབང་གི་ལས་ཀ་མང་ཚད་བཀག་ཡིན་ནོ་དེ་མཐར་ཐུག་སོང་ན་མྱི་ཁུར་གི་རང་བཞིན་ཟིག་བཀག་ཡོད་གི་ཟེར། དེའི་སོང་ན་ཁྲོམ་ར་བཀག་ནོ་འདི་མྱི་གི་ཆོས་ཉིད་བཀག་བཞག་ནི་རེད། ཁྲོམ་ར་ཟེར་རྒྱུ་དེ་མྱིའི་སྤྱི་ཚོགས་འཚོ་གནས་གི་ཁུར་གི་ལྷན་སྐྱེས་གི་སྟེང་ནས་གྲུབ་བསྡད་ཡོད་རྒྱུ་གི་རང་བཞིན་ཅན་ཞིག་རེད་དེ་ཟེར་གོ་ནི་རེད། ད་གི་ཁྲོམ་ར་ཟེར་རྒྱུ་འདི་ཡོད་ཀྱག་ན། དེ་ནས་དངོས་པོ་ཕན་ཚུན་བརྗེ་རེས་ཡེད་ཙི་གི་འདྲ་མི་འདྲ་ཕན་ཚུན་བརྗེ་རེས་ཡེད་དུས་ན། དེ་ནས་ཁ་རྩང་གི་ཆི་ཟེར་རྒྱུ་ད་ལྟ་ང་ཚོའི་འཚོ་བའི་ནང་དུ་ཨ་མི་རི་ཀའི་ཁ་པར་ཉི་ཧོང་གི་གློག་བརྙན་ལ་སོགས་འཛམ་བུ་གླིང་གི་གང་ས་གང་དུ་ང་ཆོའི་ལག་ཆི་ཟིག་ཐོན་དང་ཟེར་ན་ཁྲོམ་ར་ཟེར་རྒྱུ་འདི་བརྒྱུད་ནས་ཐོན་བ་ནི་རེད། གལ་ཏེ་ཁྲོམ་ར་ཟེར་གི་འདུག་རྒྱུ་འདི་མེད་ད། རང་དབང་གི་ཉོ་ཚོང་འདི་མེད་ད། གཞུང་ཟིག་དང་འདི་མོ་ཟིག་གི་རྩ་འཛུགས་ཟིག་གི་དབང་གི་བསྡད་དོ་ཟིག་གི་ང་ཚོ་ཕན་ཚུན་གི་བར་རྒྱུ་འགྲུལ་འདི་མོ་ཟིག་རྩ་བ་ཉིད་ནས་ཡོད་ཐུབ་ནི་མ་རེད་དེ་ཟེར་གོ་ནི་རེད། དེ་ནས་ཁོང་གི་གི་ཁ་རྩང་གི་ཁྱེད་རྣམ་པ་ཞུ་རྒྱུའི་སྐད་ཆ་དོན་འདི་ཟིག་ཡིན་ན། སྤྱི་བའི་ཕན་བདེ། སྤྱི་ཕན། ཁོང་གི་སྤྱི་ཕན་འདི་ཡིན་གཅིག་མིན་གཉིས་ད་རེས་དཔལ་འབྱོར་ཁོར་ཡུག་ཐད་ནས་བཤད་གོ་ནི་མང་ཞིབ་ཆ་ཐམས་ཅད་གི་ནང་དེ་རིགས་པ་དེ་མི་འཇོག་གི་ར། མྱི་ཟིག་གི་སོང་ནི་ད་ཁོ་སྤྱི་ཕན་ཐོགས་དགོས་བསམ་ནི་ད་ལས་ཀ་ལས་ནི་ར་ཁོ་རང་གི་རང་དོན་དོན་དུ་གཉེར་ནི་སོང་ཙི་གི་རང་དོན་དོན་གཉེར་གི་ཆ་ནས་སྤྱི་ཡི་ཕན་བདེ་དེ་གཞན་ལ་འགྲུབ་བསྡད་ཡོད། དཔེར་ན། འདི་གི་ཀུ་ཤུ་གི་ཅིག་ཁ་པར་འདི་ཀུ་ཤུ་བཟོ་མཁན་གི་ཚོང་བ་མ་རྩ་གཏོང་མཁན་དེ་ཐམས་ཅད་གི་ཐོག་མར་ཁོ་སྔར་ཀ་རྒྱུ་སྟོབས་ཆེ་པོ་ཟིག་གི་ཐོག་འབུད་དགོས་བསམ་མི་འདི་ཀུ་ཤུ་འདི་ལས་ནི་རེད་མ་གཏོགས། ངི་འཛམ་བུ་གླིང་ང་ཚན་རིག་ལག་རྩལ་ཟིག་ཡ་མཚན་འདི་ནི་ཕྱི་རྒྱལ་ཆེ་པོ་ཟིག་འཇོག་དགོས་བསམ་ནི་ལས་ནི་ཕལ་ཆེར་ཡིན་ནི་མ་རེད་ད། ད་རྒྱུ་ཟིག་ག་ཆི་ཟིག་བཙལ་ནི་དགའ་བོ་ཆི་ཟིག་ལས་ནི་དགའ་བོ་བསམ་པ་ཁོའི་དེ་རིགས་ཀླད་པ་འགུལ་ཆེ་རུང་ནི་ད་འདི་མོ་ཟིག་ལས་ཆེ་རུང་འདུག་ན་འདིའི་སྤྱི་བའི་ཕན་བདེ་ཧ་ལས་པ་ཟིག་ཕན་ཐོགས་བཞག་ནི་གི་རྩ་བའི་ཀུན་སློང་རང་དོན་དོན་གཉེར་ཡིན་རུང་བརྒྱུད་པའི་སྒོ་ནས་གཞན་ན་ཕན་ཐོགས་ག་ཟིག་ནི་རེད། ད་གི་དེ་ཁོང་གི་མི་མངོན་པའི་ལག་པ་ཟེར་རྒྱུ་དེར་བཏང་ནི་རེད། ཁྲོམ་ར་ཟེར་རྒྱུ་ད་ན་ཡིན་གཅིག་མིན་གཉིས་གི་གང་ཟག་ཟིག་ད་དབང་ཅན་ཟིག་གི་སོང་། འདིའི་གོང་འདི་ཡིན་ད་འདིའི་གོང་དེ་ཡིན་ད་ཟེར་སྲིད་གཞུང་གི་དེ་རིགས་གོང་བཅད་མི་དགོས་གི་ཅ་ལག་གི་གོང་ཟིག་བཅད་ཚུལ་ལ་སོགས་ཡོངས་སུ་རྫོགས་པ་ཁྲོམ་ར་ཟེར་རྒྱུ་ཁུར་གི་ཆོས་ཉིད་གི་དེ་མིན་འཁོར་རྒྱུག་གི་ཟེར་ནི་རེད། ད་ཡོངས་སུ་རྫོགས་པ་ད་མཚན་ཉིད་རིག་པ་འབྲེལ་དོན་ནི་ངོ་བོའི་རང་བཞིན་ཏག་ཏག་དེ་ཐོན་ཁྱེར་འོང་དུས་ན་ད་ཁོང་རིག་གི་ཆི་ཟིག་རེད་ཟེར་དུས་ན། ད་མྱི་གི་རང་བཞིན་ཟེར་གི་འདུག་རྒྱུ་བོ་ད་སྒེར་སེམས་ཅན་རེད་ཟེར། མྱི་ཟེར་གི་འདུག་རྒྱུ་བོ་ད་ཆི་ཟིག་དགོས་ནི་རེད་གོ་རང་དོན་དོན་གཉེར་མཁན་ཞིག་རེད་ཟེར་ནི་རེད། ད་དེ་སུའི་སྟེང་ནས་དེང་སང་གི་ཆ་ག་མགོ་ཚོས་ལ་མ་ཚོས་བར་ན་དོན་དག་ཟིག་མང་ང་ཟིག་གི་ཡིན་ད་མིན་གི་དེའི་བར་ན་གསེད་བཀྲོལ་ཟིག་དགོས་གི་ར། ཁ་ཤས་ཟིག་གི་ཆི་ཟིག་གོ་ཟེར་ན་ཨ་དམ་སི་མི་གི་མི་རྣམས་ཀྱི་རང་བཞིན་སྒེར་སེམས་ཅན་ཡིན་ཟེར་ནོ་ད་གི་རང་དོན་དོན་གཉེར་ཡིན་ཟེར་ནོ་འདི། ནང་པ་སངས་རྒྱས་པའི་ལྟ་གྲུབ་དང་འགལ་བསྡད་ནི་རེད། དེ་ཡིན་སོང་ན་ནང་པའི་ལྟ་གྲུབ་སྨྲ་བ་ཟིག་གི་ཨ་དམ་སི་མི་གི་ལྟ་ཚུལ་འདི་དང་ལེན་ཡིན་ས་མི་འཇོག་ནི་རེད་འདྲི་གི་བསམ་ཚུལ་དེ་མོ་ཡོད་གོ་ནི་རེད། གཅིག་ནས། གཉིས་ནས་ཁྲོམ་རའི་དཔལ་འབྱོར་གི་ནང་ན་མྱི་སྒེར་གི་རང་དོན་དོན་དུ་གཉེར་བ་དེ་འགྲིག་བསྡད་ཡོད་གི་འདི་ལུགས་དང་མཐུན་པ་རེད་ཟེར་ནོ་འདི། ད་ནང་པའི་ཀུན་སྤྱོད་རིག་པའི་མཁས་པ་ཟིག་འདུག་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། ནང་པའི་ཀུན་སྤྱོད་རིག་པའི་ལྟ་གྲུབ་ནི་རང་ལས་གཞན་གཅེས་པ་རང་ལས་གཞན་མཆོག་ཏུ་འཛིན་པ་འདི་མོ་ཟིག་རེད། འདི་གཉིས་འགལ་འདུག་གོ་བསམ་འདུག་ད་དེ་མོ་གི་ལྟ་ཚུལ་འཛིན་མཁན་གཅིག་ཡོང་དགོས་ནི་རེད། དེ་སུའི་བར་ང་ཚོ་དངོས་གནས་དྲང་གནས་གི་ཏན་ཏན་ཧ་གོ་དགོས་རྒྱུ་གནད་མང་ཟིག་གོ་ར། ཨ་དམ་སི་མི་གི་བཤད་གོ་རྒྱུ་གི་མྱི་རྣམས་ཀྱིས་ལྷན་སྐྱེས་གི་རང་གི་དོན་དོན་དུ་གཉེར་གི་ཟེར་རྒྱུ་བོ་དེ་ནང་པའི་ཁས་མི་ལེན་ས་འཇོག་ནི་མ་དེ་དངོས་ཡོད་གནས་ཚུལ་ཟིག་ནི་མཐོང་ཆོས་གི་དོན་དག་ཟིག་རེད། རེད། ད་ཁོང་གི་གསུང་གོ་རྒྱུ་མྱི་གི་རང་བཞིན་དེ་དེ་མོ་རེད་ཟེར་གི་འདུག་རྒྱུ་དེ་ང་ཚོ་གི་ནང་པའི་ལྟ་གྲུབ་གི་ངོས་ནས་བལྟས་ན། རགས་པ་ཟིག་རེད་ད། ཅིའི་ཕྱིར་རགས་པ་རེད་ཟེར་ན་ང་ཚོ་ནང་པའི་གཞུང་ནས་ཡང་དེ་རེད། སེམས་ཅན་ཐམས་ཅད་མ་རིག་པའི་དབང་དུ་འཇོག་གི་ཡོད་ཟེར་གོ་ནི། སེམས་ཅན་ཐམས་ཅད་ཉོན་མོངས་པའི་དབང་དུ་འཇོག་གི་ཡོད་ཟེར་གོ་ནི་རེད། འོ་ན་ཆ་ཡོད་ནི་ཨེ་ཟེར་ན་ཆ་ཡོད་ཟེར་གྱི་མ་རེད་ར། ང་ཚོ་ས་བརྒྱད་པ་ཡན་ཆད་ཀྱི་རྒྱུད་ད་ཉོན་མོངས་མེད་ཟེར་གྱི་རེད། ཉོན་སྒྲིབ་མེད་ཟེར་གྱི་རེད། རེད། ད་ཡོངས་ཁྱབ་ཀྱི་སྐྱེ་བོ་དཀྱུས་མ་ཐམས་ཅད་པོ་ཉོན་མོངས་པའི་གཞན་དབང་ཅན་ཡིན། མ་རིག་པའི་གཞན་དབང་ཅན་ཡིན། ལྷན་སྐྱེས་ཀྱི་གློ་བུར་གྱི་དྲི་མའི་དབང་དུ་སོང་བ་ཡིན་ཟེར་དུས་ནི་ད་ནི་ང་ཚོ་མྱི་རྣམས་ལྷན་སྐྱེས་ཀྱི་སྒེར་སེམས་ཅན་རེད། རང་དོན་དོན་གཉེར་ཅན་རེད་ཟེར་ན་ཨོ་ལགས་སོ། དེ་དངོས་གནས་བདེན་པ་རེད། ཁྱོས་བཤད་ནོ་བདེན་གི་ན་ང་ཚོའི་གཞུང་ནས་ཡང་ད་ག་རང་ཁས་ལེན་གི་ཡིན་ཟེར་ནི་རེད། ད་ན་ནང་པའི་གཞུང་ནས་མྱི་ཟིག་གི་རང་དོན་དོན་དུ་གཉེར་ནོ་ད་ཧ་ལས་པའི་ཀུན་སྤྱོད་སྡུག་པོ་ཐ་ཤལ་ཟིག་ག་བརྩིས་ཡོད་ནི་རེད་ཟེར་ན་གཏན་ནས་བརྩིས་ཡོད་ནི་མ་རེད། དེ་བརྩི་མཁན་གི་རིགས་ཟིག་ཡོད་ནི་ཆི་ཟིག་ཟེར་ན་བྱང་ཆུབ་སེམས་དཔའི་བསླབ་པ་ལ་གནས་རྒྱུ་ཡིན་ན། ད་རང་དོན་དོན་གཉེར་ཟེར་རྒྱུ་སྤང་དགོས་གི་ཟེར་ན། དེ་བྱང་ཆུབ་སེམས་དཔའི་བསླབ་པ་ལ་གནས་ཕྱིན་ཏེ་བྱང་སེམས་ཀྱི་སྡོམ་པ་ལ་དངོས་གནས་དྲང་གནས་གནས་རྒྱུ་ཡིན་ན། རང་གཞན་གཉིས་ཀྱི་ནང་ནས་གཞན་དོན་དོན་གཉེར་རེད། རེད། ད་ནང་པ་སངས་རྒྱས་པའི་ཆོས་པ་ཟེར་ན་བྱང་ཆུབ་སེམས་དཔའ་ཡིན་དགོས་ད་གསུང་གི་ཡོད་ནི་རེད་ཟེར་ན་གཏན་ནས་གསུང་གོ་ནི་མ་རེད། སྤྱིར་བཏང་གི་ང་ཚོ་སྐྱེ་བོ་ཆུང་ངུ་རྣམས་ད་ཕར་བཞག་ད་ཉན་ཐོས་དང་རང་རྒྱལ་ལ་སོགས་པ་རང་དོན་དོན་གཉེར་ཅན་རེད། མཐའ་གཅིག་ཏུ་རང་དོན་དོན་དུ་གཉེར་ནས་སོང་ན་ད་འགྲིག་བསྡད་ཡོད་ནི་རེད། ད་སྐྱེ་བོ་འབྲིང་གི་ལམ་རེད་ར། བྱས་ཙང་ནང་པའི་གཞུང་ནས་རང་དོན་དོན་གཉེར་ཟེར་གི་འདུག་རྒྱུ་བོ་ད་ཨ་དམ་སི་མི་གི་གཞུང་དེ་ཚོ་ནས་ཕན་བདེ་སྒྲུབ་བྱེད་ཀྱི་ལག་ཆ་ཟིག་ཧ་རེ་འཁྱེར་ཚུལ་ཡོད་གི་གསུང་བ་གི་ད་ནང་པའི་ཀུན་སྤྱོད་ཀྱི་རིག་པ་ད་རྦད་དེ་འགལ་ད་གི་དེ་མོ་བསམ་ཚུལ་གི་ད་དངོས་གནས་གི་ཅུང་ཟད་གོ་ནོར་བ་རེད་ཟེར་ནས། ད་རང་དོན་དོན་དུ་གཉེར་ནོ་ནང་པའི་གཞུང་གི་ནང་ནས་ན་དེ་རེད། དེ་གཉིས་པ་ཟིག་གཏན་ནས་མ་རེད་ར། སྐྱེ་བོ་འབྲིང་མན་ཆད་ཀྱི་རང་དོན་དོན་དུ་གཉེར་དོན་རེད། ད་ཆ་རྐྱེན་ཟིག་ཆི་ཟིག་ནི་ཟེར་ན་ཁྱོད་རང་དོན་དོན་དུ་གཉེར་བ་དེ་གཞན་ལ་མི་འཚེ་བ་ཞིག་དགོས་གསུང་གོ་ནི་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་གནས་མཁན་ཟིག་གི་བལྟས་ན་དེ་ཟིག་གི་ལམ་མོ་ཟིག་རེད་ར། གཞན་ལ་ཅུང་ཟད་ཙམ་ཡང་མི་འཚེ་བར། རང་ཉིད་ཕྱིར་དུ་ཉིན་མཚན་བར་མེད་པའི། བརྒྱ་ཕྲག་བརྩོན་པས་ཐར་བ་བསྒྲུབས་ཏེ་ཡང་། ཡང་དག་ལམ་ལ་རྒྱབ་ཀྱིས་ཕྱོགས་པར་མཛད་ཟེར་ན་བྱང་ཆུབ་སེམས་དཔའི་བསླབ་པ་གི་ངོས་ནས་བལྟས་ན། དམའ་མོ་ཟིག་རེད་ཟེར་ནི་རེད་མ་གཏོགས། སྤྱིར་བཏང་གི་རང་དོན་དོན་དུ་གཉེར་བ་དེ་འགྲིག་བསྡད་ནི་རེད་ད། བྱང་ཆུབ་སེམས་དཔའི་བསླབ་པ་ལ་མི་གནས་པའི་རྗེས་ཀྱི་ནང་པ་སངས་རྒྱས་ཆོས་ཀྱི་རྗེས་སུ་འབྲང་མཁན་ཐམས་ཅད་ཀྱིས་རང་དོན་དོན་དུ་གཉེར་ན་འགྲིག་བསྡད་ནི་རེད། རེད། ད་རང་དོན་དོན་དུ་གཉེར་བའི་སྔོན་འགྲོའི་ཆ་རྐྱེན་གཞན་ལ་མི་གནོད་པའི་འོག་ནས་ཁྱོད་རང་དོན་སྒྲུབ་དགོས་ནི། གཞན་ལ་མི་འཚེ་བའི་སྟེང་ནས། གཞན་ལ་འཚེ་བའི་རང་དོན་དོན་དུ་གཉེར་བ་ནི་སྡིག་པ་རེད། མི་དགེ་བ་རེད། གནོད་པ་རེད། དེས་ན་ཨ་དམ་སི་མི་གིས་ད་ག་རང་བཤད་གོ་ནི་རེད། རང་དོན་དོན་དུ་གཉེར་ནོ་དེ་འགྲིག་ད་གི་ད། འདི་གྲོགས་ཆ་ཙིག་དགོས་གི། ཆི་ཟིག་གི་གྲོགས་དགོས་གི་ཟེར་ན་ཁྲིམས་ཀྱི་དབང་བསྒྱུར་དགོས་གི་ཟེར་ན། ཀུན་སྤྱོད་དང་ཁྲིམས་གཉིས་ཀ་དགོས་གི། ཀུན་སྤྱོད་དང་ཁྲིམས་ཀྱི་བསླབ་པ་ལ་གནས་ནས་དེའི་འོག་ནས་རང་དོན་དོན་དུ་གཉེར་སྐབས་ཅིག་དུས་ད་ཁྲོམ་རའི་དཔལ་འབྱོར་ཟེར་རྒྱུ་ཆགས་གི་ཟེར་ན། དེ་མ་གཏོགས་ཁྱེད་གནའ་དུས་སུ་མི་རྣམས་ལ་ཁྱོད་རང་དོན་དོན་གཉེར་དེ་ཁྱེད་ཀྱི་ལྷན་སྐྱེས་ཀྱི་གཤིས་ཀ་རེད། དེ་ཞོག་ག་ཞོག་ཟེར་དུས་ངས་ཁྱོད་བཅོམ་ཁྱོས་ང་བཅོམ། ཁ་རྩང་ངས་དཔེ་བཞག་ནོ་ལྟར་ངས་ཁྱོད་རྐུ་ཁྱོས་ང་རྐུ་རེད། མཐའ་མཇུག་ངེད་གཉིས་ཀ་མེད་ནས་འཇོག་ནི་རེད། དེ་སོང་ན་དེ་ནི་ཀུན་སྤྱོད་ཟེར་གི་འདུག་རྒྱུ་དང་ཁྲིམས་ཟེར་གི་འདུག་རྒྱུ་འདི་གཉིས་ཀ་དགོས་གི་ཟེར་གོ་ནི་རེད་ད། ཀུན་སྤྱོད་དང་ལྷག་པར་དུ་ཁྲིམས། ཁྲིམས་ཟེར་རྒྱུ་འདིའི་འོག་ནས་ངས་ཁྱོད་འཕྲོག་མི་ཆོག་ཁྱོས་ང་འཕྲོག་མི་ཆོག་ར། ངེད་གཉིས་ཀའི་རྒྱུ་ནོར་གི་ཐོབ་ཐང་དེ་མཐའ་གཅིག་ཏུ་ཁྲིམས་ཀྱིས་སྲུང་སྐྱོབ་བྱེད་དགོས་གི་དེ་གསུང་གོ་ནི་རེད། ཁྲོམ་རའི་དཔལ་འབྱོར་ཟེར་གི་འདུག་རྒྱུ་བཤད་ཁྱེར་འོང་དུས་དེ་ཆ་རྐྱེན་ཆ་ཙིག་གི་སྟེང་ནས་བརྩིས་འོང་དུས་གཅིག་གི་ཆི་ཟིག་རེད་ཟེར་ན། ཁྲོམ་རའི་དཔལ་འབྱོར་ཟེར་གི་འདུག་རྒྱུ་གྲུབ་དགོས་ན་སྲིད་གཞུང་གི་ནུས་པ་དེ་ཆུང་ཆུང་ཡེད་དགོས་གི་ཟེར་ནི་རེད། སྲིད་གཞུང་གི་མྱིང་ང་ཨ་དམ་སི་མི་གི་རིག་གཞུང་ནས་བཤད་ཙིག་གི་མེལ་ཚེ་བ་ཟེར་ན། 守夜人་ཟེར་ནི་རེད། མཚན་གུང་གི་མེལ་ཚེ་བ། མཚན་མོ་ང་ཅི་སྐར་མ་ཡོད་གི་ན་མེད་གི་བསམ་ན་སྲུང་ནས་འཇོག་གི་འདུག་མེལ་ཚེ་བ་རེད། ཨ་དམ་སི་མི་གི་ལུགས་ལྟར་ན་སྲིད་གཞུང་ཟེར་གི་འདུག་རྒྱུ་བོ་དེ་ཁིར་གི་དཔལ་འབྱོར་གི་ཐད་ནས་ཆི་བཟོ་ཟེར་ན་ལས་ཀ་སྣ་ཁ་གསུམ་ལས་རྒྱུ་ཡོད་ཟེར་ནི་རེད། གཅིག་གང་རེད་ཟེར་ན་རྒྱལ་ཁབ་འདི་ཕྱི་རོལ་གི་དམག་གི་འཇིགས་པ་དང་རྒྱལ་ཁབ་གཞན་གི་ཆག་འཇིག་ཡོང་གི་མི་འཇིག་གི་མཐའ་མཚམས་སྲུང་ནི་དང་དམག་སྲུང་རྒྱུ་བོ་དེ་སྲིད་གཞུང་གི་འགན་ཡིན་ཟེར་ནི་རེད། དམག་གི་འཇིགས་པ་ཆེན་པོ་ཐོན་འཇགས་དུས་ནས་ནི་དེ་དཔལ་འབྱོར་རྩོད་སྒྲུབ་ཟེར་རྒྱུ་ཕར་བཞག་གང་ལྟར་བདེ་བའི་སྐལ་བ་ཅུང་ཟད་ཙམ་ཡང་ཡོད་མ་རེད་ར། དེས་ན་དམག་འགོག་དགོས། གཞན་གྱི་དགྲ་ཡི་འཇིགས་པ་འགོག་རྒྱུ་ཡིན་ཟེར་ནི་རེད། དེ་ཕྱི་སོ་ནས་ནང་ནས་རྐུན་མ་ཇག་པ་ཆོམ་པོ། རྒྱུ་ནོར་གི་ཁྲིམས་མཐུན་གི་རྒྱུ་ནོར་གང་ཟག་སྒེར་གི་རྒྱུ་ནོར་དེ་ཚོ་འཕྲོག་བཅོམ་ཡིན་ནི་ཐམས་ཅད་པོ་འདི་རྩ་བ་ཉིད་ནས་མེད་པར་གཏང་རྒྱུ་དེ་སྲིད་གཞུང་གི་འགན་གཅིག་ཡིན་ཟེར། འདི་ཡོད་དུས་ནས་བཀྲ་ཤིས་བདེ་ལེགས་འགན་ཅིག་ནི་མ་རོལ་རྩེད་གི་གོ་རིམ་དཀྲུག་འཇོག་ནི་རེད་ར། དེ་ནས་གསུམ་པ་ཆི་ཟིག་ཡིན་ཟེར་ན་དེ་ནས་མྱི་ཐམས་ཅད་འགྱོ་ས་གི་ལམ་ཁ། དེ་ནས་མྱི་ཐམས་ཅད་འགྱོ་ས་གི་ཆི་ཟིག་གོ་ནོར་གོ། འགྲིམ་འགྲུལ་གི་ད་ལམ་ཁ་ལ་སོགས་པ་སྤྱི་བའི་ལམ་ཁ་ལ་སོགས་པ་གང་ལྟར་གྲོང་ཁྱེར་ཟེར་ན་མྱི་ཁེར་ཟིག་གི་འགན་ལེན་འཇོག་དགོས་ན་ཅིག་འགན་ཁུར་མི་དགོས་རྒྱུ། སྤྱི་བའི་ཞབས་ཞུ་དེ་ཐམས་ཅད་པོ་དེ་སྤྱི་བའི་གན་གི་སྒྲིག་འཛུགས་སྒྲིག་གཞི་སྒྲིག་ཆས་དེ་公共设施ཟེར་ནི་རེད། དེ་ལས་རྒྱུའི་འགན་ཁུར་དེ་ཁྱོད་ཡོད་ཟེར། དེ་ལས་བྱེད་ད་མི་མང་གི་ཆ་འཇོག་དགོས་ནི་རེད། དེ་མིན་ན་རྩ་བ་ཉིད་ནས་མེད་ཟེར་ན། ཁྲོམ་རའི་ནང་ན་ཧུ་ན་ཁྱོད་རྩ་བ་ཉིད་ནས་ལག་ཁ་སྲང་གི་ནང་མི་དགོས། ཚོང་གི་ནང་ཁྱོད་ལག་ཁ་སྲང་མི་དགོས། དེ་གཅིག་ཡིན་ཟེར་ནི་རེད། དེ་སོང་ན་ད་སྲིད་གཞུང་དང་མི་མང་གཉིས་ཀའི་མགོ་ན་ཁྲིམས་ཟེར་རྒྱུ་ཡོད་ནི། ཁྲིམས་ཀྱི་དབང་བསྒྱུར་གནས་ནི་ད། དེ་ནས་གང་ཟག་སྒེར་རེ་རེ་གི་རྒྱུ་ནོར་དེ་འཕྲོག་མི་ཐུབ་རྒྱུ་ཟེར་དགོས་གི་མོ། གང་ཟག་སྒེར་གི་རྒྱུ་ནོར་དེ་དབང་ཆེན་ད་སྟོབས་ཅན་གི་འཕྲོག་འཇོག་རྒྱུ་ཟིག་གི་འོག་ནས་ད་རྒྱུ་ཟེར་རྒྱུ་དེ་རྩ་བ་ཉིད་ནས་ཡར་རྒྱས་འགྱོ་རྒྱུ་ཟིག་དོན་དམ་པའི་མེད་དག་སོང་ནི་རེད། དག་སོང་ན་དེ་ན་རྒྱུ་ནོར་སྒེར་ལ་དབང་བའི་ལམ་ལུགས་འདི་འདྲ་ཟིག་ཡིན་ཁ་ཡིན་ན། སྤྱིར་གི་འཇིག་རྟེན་གི་རིག་གཞུང་གང་དང་གང་གི་ནང་ནས་ན་དག་གསུང་གོ་ནི་རེད། གསུང་གོ་ནི་རེད། ད་ཨ་དམ་སི་མི་གི་དག་གཞན་དང་ཙི་གེ་ཟིག་མི་འདྲ་བ་ཟིག་ཡིན་ནི་རེད། སུ་གསུང་གོ་ནི་རེད་ཟེར་ན། དཔེ་འཇོག་ཁ་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བཤད་ཁྱེར་འོང་དུས་ན་ལུས་ཀྱི་སྟེང་ནས་ད་ཆི་ཟིག་གོ་ནོ་རེད་གོ། གཞན་གྱི་སྲོག་འཕྲོག་མི་རུང་བ། དེ་ནས་གཞན་གྱི་རྒྱུ་ནོར་དེ་འཕྲོག་བཅོམ་རྐུ་བྱེད་མི་རུང་བ་དག་གསུང་གོ་ནི་རེད། དེ་སོང་ཟིག་གི་市民财产权ཟེར་ནི་ད་དེ་ཟིག་གཞན་ཟིག་ནས་གོ་བ་བླངས་དུས་གང་ཟག་སྒེར་གྱི་ཚེ་སྲོག་གི་རང་དབང་དང་གང་ཟག་སྒེར་གྱི་རྒྱུ་ནོར་གྱི་རང་དབང་དེ་གཙིགས་སུ་འཛིན་གོ་ནོ་དག་གསུང་གོ་ནི་རེད། དེ་ཡེ་ཤུ་གི་ཆོས་ཀྱི་བསླབ་པའི་ནང་ནས་ཡ་དེ་ཡོང་གོ་ནི་རེད། དེ་འཛམ་གླིང་གི་རྒྱལ་པོ་གང་གི་ཁྲིམས་ཀྱི་ནང་ནས་ན་རྐུ་མི་ཆོག་བཅོམ་མི་ཆོག་དེ་ཟེར་གོ་ནི་ཟིག་ཡོད་ནི་མ་རེད། ཟེར་གོ་ནི་ཟིག་ཡོད་ནི་མ་རེད། ད་དེ་ཡང་དཔལ་ཡོན་རང་རང་གི་ཆགས་སྟངས་གི་ད་མི་འདྲ་བ་ཟིག་རེ་རེ་བྱུང་གོ་ནི་རེད། ད་ནི་ད་རུང་མ་རབས་བྱེ་བྲག་གི་དེ་ཁྱེར་འོང་ན་ཆི་ཟིག་གི་མྱིང་སྒེར་གི་རྒྱུ་ནོར་ཟེར་ནི་རེད། ཆི་ཟིག་ཁྱེར་སོང་ན་སྒེར་གི་རྒྱུ་ནོར་ཡིན་ནི་རེད། དེའི་ཐོག་ནས་ཨ་དམ་སི་མི་གི་རིག་གཞུང་དང་གཞན་པ་ཐམས་ཅད་པོ་ཡང་ཧ་ར་ཟབ་མི་ཟབ་གི་ཁྱད་པར་ཡོད་ནི་རེད། གཞན་པ་ཐམས་ཅད་གི་སྒེར་གྱི་རྒྱུ་ནོར་ཁྱེར་མི་ཆོག་ཟེར་དུས་སྒེར་ལ་དབང་བའི་རྫས་དེ་བཤད་གོ་ནི་རེད། རྫས། ཡིན་གཅིག་མིན་གཉིས་རྫས་གི་ཐོག་ནས་བཤད་རྒྱུ་རེད། ཨ་དམ་སི་མི་གི་འདི་ནས་བཤད་ཁྱེར་འོང་དུས། ཅ་ལག་ཟིག་འདྲ་ཟིག་ན་ཁྱོས་གསར་གཏོད་ཡེ་བཞག་ན་དེའི་གསར་གཏོད་གི་དབང་ཆ་དེ་གཞན་གི་འཁྱེར་མི་ཆོག་རྒྱུ་བོ་དང་གསར་གཏོད་དེ་གཞན་གི་བསྐྱར་དཔར་རྒྱག་མི་ཆོག་ནོ་སྟེང་ནས། དོན་དམ་པའི་མྱི་གི་སྒེར་གི་རྒྱུ་ནོར་ངོ་མ་བོ་མྱི་གི་མགོ་ལས་ནང་གི་ཤེས་རབ་འདི་རེད་ཟེར་བ་ནི་རེད། དེ་གི་ཤེས་རབ་དེ་གཞན་གྱིས་རྐུ་འཕྲོག་ཡེ་མི་ཉན་ནོ་དེ་སྲུང་སྐྱོབ་ཡེ་དགོས་གི་མོ། དེ་མ་ཡིན་ན་རྫས་ཁེར་མ་བོ་སྲུང་སྐྱོབ་ཡེ་མ་གི་ཟེར་ན་དཔར་དབང་ཟེར་རྒྱུ་བོ་དང་བདག་དབང་ཟེར་རྒྱུ་བོ། དེ་ནས་དེ་གི་ཐོག་ནས་མྱི་གི་རྣམ་དཔྱོད་དང་ཤེས་རབ་འདི་རྒྱུ་ནོར་གྱི་རྩ་བ། དོན་གྱི་རྒྱུ་ནོར་ནི་རྣམ་དཔྱོད་དང་ཤེས་རབ་ཡིན་དུས་མྱི་གི་ཤེས་རབ་ཀྱི་འཆར་སྒོ་ཐུན་མོང་མ་ཡིན་པ་དང་མྱི་ར་ཤེས་རབ་ཀྱི་བདག་འབྲས་འདི་ཁྲིམས་ཀྱི་སྲུང་སྐྱོབ་ཡེ་རྒྱུ་དེ་ཧ་ར་གོམ་པ་གཅིག་སྤོས་བཞག་ནི་རྒྱུ་ནོར་བདག་གི་ཚུལ་གི་ཐོག་ནས། དག་གཅིག་རེད། དེ་སོང་ན་ད་ཨ་དམ་སི་མི་ལ་སོགས་པའི་འདི་གསུང་རྒྱུ་བོ་འདི། འོ་ན་དེ་འདྲའི་གི་ཁྲོམ་རའི་དཔལ་འབྱོར་ཟེར་གི་འདུག་རྒྱུ་བོ་འདི་ཁྲིམས་ཀྱི་དབང་སྒྱུར་དང་དམངས་གཙོའི་སྤྱི་ཚོགས་དང་མང་བོ་ཟིག་གི་ཐོག་ནས་ཁྲོམ་རའི་དཔལ་འབྱོར་ཟེར་གི་འདུག་རྒྱུ་བོ་འདི་གྲུབ་དགོས་བཞག་ནི་རེད། དེ་ན་དེ་ཡོངས་སུ་རྫོགས་པ་ཨ་དམ་སི་མིའི་ཁ་རུ་འབྲས་བུ་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་ཡིན་ནི་མ་རེད། དེ་གཅིག་ནས་ཁོ་ཚོའི་གནའ་རབས་ཀྱི་རིག་གཞུང་ཡེ་ཤུ་གི་གཞུང་ལུགས་ཆོས་ལུགས་ལ་སོགས་པ་འབྲེལ་བ་ཡོད་ནི་རེད། དེ་མི་ཚད་དེ་ཉེ་རབས་ཀྱི་རྐྱེན་འདྲ་ཟེར་ན་དེ་སྔ་ན་སུ་ཀི་ལན་གྱི་ལོ་འབྱེད་ཀྱི་ལས་འགུལ་ལ་སོགས་པ་འབྲེལ་བ་ཡོད་ནི་རེད། ད་གང་ལྟར་དེ་རིང་ཕྱིར་འོང་ནི་ད་ཧར་ཚུར་གཅིག་ལ་གཅིག་བརྟེན་གྱི་གཙོ་བོ་སྐྱེ་བོའི་སྒེར་གྱི་རང་དབང་གཞན་གྱིས་རྡོག་རྫིས་མི་རུང་ནོ་དེ་དཔལ་འབྱོར་གྱི་ཁྱབ་ཁོངས་སུ་སྦྱར་ནས་ལྟ་གྲུབ་དེ་མོ་འགྲེལ་འོང་ནི་རེད་ཟེར་ནས། དེའི་ཐོག་ནས་འདྲ་ཟེར་ན་ད་ལྟ་འདྲ་ཟེར་ན་འདི་མོའི་རྩོད་པ་ཡོད་གོ་ནི་རེད། དཔེར་ན། ནུབ་ཕྱོགས་ཀྱི་ཡེ་ཤུའི་ཆོས་ལུགས་ཀྱི་ནང་གི་ལྷག་ཏུ་ཡེ་ཤུའི་ཆོས་ལུགས་ཀྱི་གྲུབ་མཐའ་གསར་མའི་རྗེས་སུ་འབྲང་མཁན། དེ་ཚོ་མང་ཆེ་བ་ཟིག་གི་ཁོ་ཚོ་འདྲ་ཟེར་ན་ཁོ་ཚོ་སྲུང་འཛིན་རིང་ལུགས་ཟེར་གྱི་སོང་ན། ཨ་རིའི་保守派ཟེར་གྱི་སོང་ན། ཁོ་ཚོ་སྲུང་འཛིན་རིང་ལུགས་ཀྱི་ལྟ་བ་འདི་འཇིག་རྟེན་ན་གནས་བསྡད་ན་སྐྱེ་བོའི་སྒེར་གྱི་ཐོབ་ཐང་དང་རང་དབང་གི་ལྟ་ཚུལ་འདི་འཇིག་རྟེན་ན་གནས་འདུག་མ་གཏོགས། འདིའི་རྩ་བ་འདི་སྒོ་བཞག་དུས་སྐྱེ་བོའི་སྒེར་གྱི་རང་དབང་དང་ཐོབ་ཐང་གི་ལྟ་བ་འདི་གནས་མི་ཐུབ་བསམ་མཁན་ཡོད་ནི་རེད། དེའི་དོན་དམ་པའི་ཆི་ཟེར་གོ་ནི་རེད་ཟེར་ན། ཡེ་ཤུའི་ཆོས་ལུགས་ཀྱི་དད་འདུན་འདི་མ་ཉམས་ན། རང་དབང་གི་ལྟ་བ་འདི་འཇིག་རྟེན་ནས་མི་ཉམས་མ་གཏོགས། འདི་ཉམས་སོང་ན་འདི་མི་གནས་ཟེར་ནི་ད་ཁོ་ཚོ་གི་ལྟ་ཚུལ་དེ་རེད། དེའི་ཐད་ནས་དཔེར་ན་མཁས་པ་ནུས་རྒྱུན་ནིང་འདྲ་ཟིག་ཡིན་ན་དེ་གི་ལུགས་འཛིན་མཁན་རེད། ནུས་རྒྱུན་ནིང་གི་དེའི་ཐད་ནས་དཔྱད་རྩོམ་ཟིག་རིང་བོ་ཟིག་བྲིས་ཡོད་ནི་རེད། རྒྱ་གི་གནའ་རབས་ཀྱི་རིག་གནས་དང་ཡེ་ཤུའི་གི་རིག་གནས་འདི་གཉིས་ཀྱིས་སྐྱེ་བོའི་སྒེར་གྱི་རྒྱུ་ནོར་དང་འདིའི་ཐོབ་ཐང་གི་ཐོག་གཉིས་ཀྱི་རིག་གཞུང་གི་ཁུངས་གཉིས་ཀ་མི་འདྲ་ནོ་དེ་ཞིབ་བསྡུར་ཟིག་ཡོད་ནི་རེད། དེ་ཆི་ཟིག་ཞིབ་བསྡུར་ཡོད་ནི་རེད་ཟེར་ན། ཁོ་ཚོ་གི་བཤད་ཚུལ་ཡིན་ན། ནུབ་ཕྱོགས་ཀྱི་ད་ལྟའི་གི་ ཆི་ཟིག་གོ་ནི་འཇིག་རྟེན་བདེ་ཐབས་ཀྱི་རིག་པའི་གཞུང་ལུགས་ཀྱི་ལྟ་ཚུལ་མང་ཆེ་བ་ཟིག་ལྷག་ཏུ་ཀུན་སྤྱོད་ཀྱི་རིག་པ་འདི་ཁྲིམས་ཀྱི་རིག་པ་འདི་མང་ཆེ་བའི་རྩ་བ་དེ་གང་ཐུག་བསྡད་ཡོད་ནི་རེད་ཟེར་ན་ཡེ་ཤུའི་ཆོས་ལུགས་ཀྱི་དམ་པའི་གསུང་རབ་ཀྱི་ནང་གི་བསླབ་པ་10་བོ་དེ་ཐུག་བསྡད་ཡོད་ཟེར་གོ་ནི་རེད། ཁོ་ཚོ་ངི་ཆོ་མི་དགེ་10་སྤོང་གི་ཚུལ་ཁྲིམས་འཛིན་ནི་དང་བསླབ་པ་10་ཡོད་ནི་རེད། བསླབ་པ་10་ཐུག་བསྡད་ཡོད་ཟེར་ནི་རེད། རྒྱ་ནག་གི་གནའ་བོའི་རིག་གཞུང་གི་ནང་ན་གནའ་བོའི་རིག་གཞུང་གི་ནང་ན་དེ་འདྲའི་གི་ཁུངས་གཏུགས་ས་གི་རྣམ་གཞག་དེ་མེད་གི་ཟེར་གི། དེ་ནས་ད་ནིའུ་པང་གི་约法三章་ཟེར་རྒྱུ་ད་དེ་ཉག་ཞིག་བསྡུར་ཡག་གི། དེའི་གན་གི་བསྡུར་དུས་ན་ལོ་རྒྱུས་ནང་གི་རྩོམ་ལུས་འདྲ་འགྲོ་མོ་ཤི་དང་ལའོ་ཙི་གཉིས་ཀྱི་ཁ་བརྡ་ཡིན་ནི་ཚིག་ག་ཡིན་ནི་མ་ར་བསྡུར་ཡོད་ནི་རེད། ལའོ་ཙི་ཁ་ནས་ངི་ཆོ་རྣམ་པ་ཟེར་རྒྱུ་རྒྱ་གི་འདི་ཏའོ་ལུགས་གི་སྟོན་པ་རེད། དེ་ནས་མོ་ཤི་ཟེར་གི་འདུག་རྒྱུ། ཡེ་ཤུའི་ཆོས་ལུགས་ཀྱི་ནང་གི་ད་རུང་ཡེ་ཤུ་མ་ཤི་ཀ་མ་བྱུང་གོང་གི་ཡར་སྔོན་གྱི་ཡ་ཧུ་དཱ་པའི་དུས་ཀྱི་ད། ཁོ་ཚོའི་འདི་རེད་ད། དྲང་སྲོང་ཆེན་པོ་དྲང་སྲོང་ཟེར་དགོས་ནས་ན་ཁོ་ཚོའི་སྟོན་པ་ཞིག་རེད་ད། ཁོ་ཚོའི་ཆོས་ལུགས་ཀྱི་སྟོན་པ་ཞིག་རེད། དེ་གཉིས་ཀྱི་ཁ་བརྡ་ཡིན་ནི་ཐོག་ནས་སོང་བ་ནི་རེད། ཁ་བརྡ་ཡིན་དོན་ནི་གཉིས་ཀ་བསྡུར་བ་གི། ད་དེ་ཆི་ཟིག་ཟེར་དགོས་ནི་རེད་ཟེར་ན། ཆོས་ཀྱི་ནང་ནས་དཔེར་འཇོག་པ་ཡིན་ན་ཆོས་ཀྱི་ནང་ནས་རྐུ་རུང་ནི་མ་རེད། འཕྲོག་རུང་ནི་མ་རེད། བསད་རུང་ནི་མ་རེད་ཟེར་ནོ་དེ་ད། ནིའུ་པང་གི་སོང་ཁྱེར་འོང་ནི་ད། གཞན་གྱི་ཚེ་སྲོག་འཕྲོག་མི་ཆོག་གཞན་གྱི་རྒྱུ་ནོར་རྐུ་མི་ཆོག་དེ་གཉིས་ཀ་རྩ་བ་ཉིད་ནས་མི་འདྲ་ཟེར་གོ། དེ་གཉིས་ཀ་མྱི་ཐམས་ཅད་ཀྱི་སེམས་ཀྱི་གཏིང་ང་ཞུགས་ཚུལ་འདྲ་ནི་མ་རེད། དེ་ཆི་ཟིག་གི་མི་འདྲ་བ་རེད་ཟེར་ན་ནིའུ་པང་གི་དེ་བཤད་སྐྱིད་པོ་སོང་ནི་ད་ཆིན་རྒྱལ་རབས་ཁུར་གི་སོང་ད་དམག་རྒྱབ་སོང་ནི་ད་ཞན་ཡང་ང་ཐོན་ནི་ད་ཧུ་གི་རྒྱལ་ས་དེ་ཁུར་གི་བླངས་ནི་རེད་ར། བླངས་དུས་མྱི་མང་ཐམས་ཅད་པོ་དངངས་སྐྲག་ཆེན་པོ་བླངས་ནི་ད་མྱི་གསར་བ་ཟིག་གི་དམག་ཆེན་ནི་ཐོན་ད་ངི་ཆོ་གི་ཐོག་བཟོད་དཀའ་བའི་འཇིགས་པ་ཆེན་པོ་ཐོན་གྱི་རེད། ད་ཐོན་དུས་ནིའུ་པང་གི་དང་བོ་ནིའུ་པང་ཁུར་གི་བསམ་པའི་ནང་སོང་ནི། གོང་མའི་ཕོ་བྲང་གི་ནང་ཁོ་འདུག་དགོས་གི་བསམ་ཟེར་ན་རྩིབ་གི་བློ་འདི་ན་འདོན་པ་ཆ་རེད་གི། ད་ལྟ་ཡག་ནི་མ་རེད། མི་མང་གི་སེམས་མ་འཇོ་རྒྱུ་ཟིག་དགོས་ནི་རེད་ཟེར་དུས་ཁུར་གི་དེ་བདེན་གི་ཟེར། དེ་ཡིན་ན་ད་མི་མང་གི་སེམས་དེ་ལྷོད་ད་ཅིག་འབབ་ག་འཇུག་དགོས། དེ་མི་མང་གི་སེམས་དེ་ལྷོད་ད་ཅིག་བབ་ན་མི་མང་གི་ཁོའི་སྲིད་གཞུང་དེ་བརྟན་པོ་སྲུང་རྒྱུ་རེད་ཟེར། ད་ནི་མི་མང་གི་སེམས་འབབ་བྱེད་ད་ཁུར་གི་རྩ་ཚིག་ཟིག་བསྒྲགས་ནི་རེད། ད་མི་མང་ཐད་ཁྱེད་ཅག་ཐམས་ཅད་པོ་སྐྲག་མི་དགོས་ཟེར། རྒྱལ་རབས་གསར་བ་མཇུག་རྫོགས་ནི་རྒྱལ་རབས་གསར་བ་རྙིང་བ་མཇུག་རྫོགས་ནི་ཁོང་ཅག་གསར་བ་ཟིག་ཐོན་འཇགས་ནི་རེད་ད། ཁྱེད་ཅག་ཁོང་ཅག་གསར་བ་ཡིན་ནི་གི་འཇིགས་སྣང་ཆེན་པོ་ཡོང་དགོས་རྒྱུ་རེད་ད། འཇིགས་མི་དགོས། དེང་ནས་བཟུང་སྟེ་ངའི་དམག་དང་སུ་ཟིག་གི་ཡིན་ན་ཁྱེད་ཅག་གི་གྲོང་ཁྱེར་འདིའི་ནང་ནས་མྱི་ཁེར་མ་ཟིག་བསད་མི་ཆོག་ཟེར། གཅིག་བསད་ན་སྲོག་ལེན་ན་སྲོག་འཇལ་དགོས་ཟེར། མྱི་རྨས་མི་ཆོག་ཟེར། རྨས་ན་དེ་ཆད་པ་གཅོད་རྒྱུ་ཡིན་ཟེར། ཅ་ལག་རྐུ་མི་ཆོག་ཟེར། ཅ་ལག་རྐུས་ན་ཁོ་བཙོན་ཁང་ནང་བསྡད་རྒྱུ་ཡིན་ཟེར། 约法三章་ཟེར་ནི་རེད། ཁྲིམས་གསུམ། དེ་གཏན་ན་ཕབ་ནི་རེད་ཟེར། དེ་ད་ད་རེས་གི་ཡེ་ཤུ་གི་གི་གཉིས་གི་མོ་ཤི་གི་ད་ཁོ་གི་གཉིས་གི་གན་གི་ཡེ་ཧ་ཧྭ་ཁུར་གི་ལྷ་དེ་མྱིང་རེད། ལྷ་དེས་མི་ཡུལ་ལ་བསླབ་པ་10་བསྟན་འདི་ན་ཁྱོད་དཀོན་མཆོག་ལས་གཞན་པ་ལ་དད། ལྷ་ཆེན་ལས་གཞན་པ་ལ་དད་མི་རུང་བ་དང་ད་གང་ལྟར་གཞན་གྱི་རྒྱུ་ནོར་འཕྲོག་མི་རུང་བ་ལ་སོགས་པ་འདི་རིགས་བཤད་ནོ་ད་གཉིས་ཀ་ཆི་ཟིག་གི་ཁྱད་པར་ཡོད་གི་ཟེར་ན། གན་གི་ནིའུ་པང་གི་དེ་མྱི་ཟིག་གི་ལས་ནི་རེད་ཟེར། མྱི་ཟིག་གི་ལས་ནི་མི་ཚད་ཁུར་གི་གནས་སྐབས་དེ་མི་མང་གི་སེམས་བདེ་ལ་འགོད་རྒྱུའི་དོན་དག་ད་གནས་སྐབས་དེ་མི་མང་གི་ཁོ་སྲུང་སྐྱོབ་ཡོད་རྒྱུའི་དོན་དག་ཁོས་བཤད་ནི་རེད། དེ་བཤད་དུས་ན་ཡང་དུས་ཚོད་ངེས་ཅན་ཟིག་འགོར་ནོ་མྱི་མང་ལྷོད་ད་འབབ་ཚར་དུས་ཁོ་རང་ཉིད་དང་བཅས་ཏེ་约法三章་སྲིད་མེད་དུ་ཡིན་འཇོག་རྒྱུ་རེད། དེ་ཡིས་སོང་ན་སྐྱེ་བོ་སྒེར་གྱི་རྒྱུ་ནོར་ཐོབ་ཐང་དག་གཞན་གྱིས་རྩ་བ་ཉིད་ནས་གནོད་པ་བྱེད་མི་རུང་བའི་ལྟ་ཚུལ་འདི་ཁོ་ཚོའི་གནའ་རབས་ཀྱི་རྒྱ་མི་མང་གི་རུས་པའི་གཏིང་དང་སེམས་ཀྱི་གཏིང་ང་འཛུལ་ཐུབ་ནི་མ་རེད། དེ་ཕྱི་རོལ་ནས་གཅིག་གིས་བཟོས་ནི་ཟིག་རེད་མ་གཏོགས་ནང་སེམས་ཀྱི་གཏིང་ནས་སྲུང་དགོས་རྒྱུ་གི་དམ་ཚིག་ཟིག་ཆགས་ཐུབ་ནི་མ་རེད། ཡེ་ཤུ་བ་རྣམས་ཀྱིས་ནང་སེམས་ནས་ཁོ་ཚོ་གང་ལ་དད་པའི་ལྷ་དེ། སྣོད་བཅུད་ཐམས་ཅད་བཟོ་བ་བོའི་ལྷ་དེ་ཞིག་དད་པ་ཡོད་ན་དད་པ་ཡོད་ན་འདི་སྲུང་དགོས་ཟེར་ནོ་དེ་ཡོད་སོང་དུས་ནས་དེ་རུས་པའི་གཏིང་དང་རྣམ་ཤེས་ཀྱི་གཏིང་ན་ཡོད་རྒྱུ་ཟིག་རེད། རྒྱལ་མཚམས་ལས་བརྒལ་ནས་འཇིག་རྟེན་ན་ཁྱབ་ཐུབ་ནི་རེད། མི་རབས་ལོ་ངོ་སྟོང་ཕྲག་གི་བར་དུ་ཁྱབ་ཐུབ་ནི་རེད། གཞན་པ་བོ་དུས་ཚོད་ངེས་ཅན་ཟིག་ག་འགྱུར་འགྱོ་ནི་རེད། དེ་སོང་ཙང་གི་མི་རིགས་ཟིག་གི་རིག་གཞུང་གི་ནང་ན་ཆོས་དང་འབྲེལ་བའི་ཐོག་ནས་ཀུན་སྤྱོད་དང་ཁྲིམས་ཀྱི་རྨང་གཞི་མེད་ན་སེམས་ཀྱི་ནང་བརྟན་པོ་ཡོང་དཀའ་ཟེར་ནོ་ད་ཁོང་ཚོའི་ལྟ་ཚུལ་དེ་མོ་རེད་ར། དེ་ཆ་ཡོད་མེད་དང་ཁས་ལེན་མིན་ཡང་གནས་ཚུལ་ལོགས་པ་རེད། དེའི་དེ་སོང་ན་ང་ཚོ་ནང་པའི་རིག་གཞུང་གི་ནང་ནས་ན་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་10་སྤོང་གི་ཚུལ་ཁྲིམས་གསུངས་ཁྱེར་འོང་དུས་གཞན་གྱི་སྲོག་འཕྲོག་མི་རུང་། གཞན་གྱི་རྒྱུ་ནོར་རྐུ་མི་རུང་། བཅོམ་མི་རུང་དག་གསུང་དགོས་ནི་རེད་ར། དག་གསུངས་ཁྱེར་འོང་དུས་ན་སངས་རྒྱས་ཀྱིས་དམངས་སེམས་བདེ་ན་འབབ་རྒྱུའི་དོན་དག་གསུངས་ནི་ཨེ་རེད་མ་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆབ་སྲིད་ཀྱི་དགོས་མཁོ་བསྟན་རྒྱུའི་དོན་དག་གསུངས་ནི་ཨེ་རེད་མ་རེད། ཆི་ཟིག་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་པོའི་ཆོས་ཉིད་ཟིག་བསྟན་དགོས་ནི་རེད། རྒྱུ་འབྲས་ཀྱི་འབྲེལ་བ་ཟིག་བསྟན་དགོས་ནི་རེད། གལ་ཏེ་ཁྱོད་ཀྱིས་གཞན་གྱི་སྲོག་འཕྲོག་པ་དང་གཞན་གྱི་རྒྱུ་ནོར་བཅོམ་པ་ལ་སོགས་པ་བྱས་པ་ཡིན་ན། དེའི་འབྲས་བུ་ཆུད་མི་ཟ་བ་ཁྱོད་རང་གིས་མྱོང་གི་རེད། དེའི་འབྲས་བུ་ཆུད་མི་ཟ་བ་ཁྱོད་རང་གིས་མྱོང་བ་དེ་ངས་བཟོས་པ་མ་ཡིན། ངས་བྱས་པ་མ་ཡིན། དེ་ནི་ཆོས་ཉིད་ཀྱི་དབང་གིས་སེམས་ཅན་གྱི་ལས་ཀྱིས་གྲུབ་པ་རེད་ཟེར་ན། ང་ཚོ་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་ཡིད་ཆེས་ཡིན་ཟེར་གི་དེ་བསམ་པའི་གཏིང་ན་འཛུལ་འདུག་ནི་རེད། ནང་པ་བ་ཟིག་ཡིན་ན། དེ་སོང་ན་ནང་པ་དེ་འདྲའི་གི་ལྟ་བ་ཟིག་རུས་པའི་གཏིང་ནས་དད་པ་བྱེད་མཁན་ཟིག་སྐྱེ་བོ་སྒེར་གྱི་རྒྱུ་ནོར་དང་སྐྱེ་བོ་སྒེར་གྱི་ཐོབ་ཐང་དེ་གཞན་གྱིས་འཕྲོག་ཏུ་མི་རུང་བ་ཟིག་ཡིན་ནོ་ལྟ་བ་དེ་འཛུགས་སའི་གི་སྙིང་པོ་འདྲ་བོ་ནང་ན་ཡོད་ནི་རེད་ཟེར་ནས། ད་གི་ང་ཚོས་འདྲ་ཟེར་ན་དེ་རིང་ཧར་ཚུར་སྦྱར་ཙིག་གི། ད་ནི་གནད་དོན་ཆི་ཟིག་རེད་ན། ནིའུ་པང་གི་约法三章་འདྲ་ཟེར་ན་ཁོ་རང་གིས་བཟོས་པ་རེད་དེ། གལ་ཏེ་ཁོ་རང་ཉིད་དེ་ལ་འགལ་སོང་ན་ཉེས་པ་ཐོག་ནི་ཨེ་རེད་ཟེར་ན། ཁོ་རང་ཉིད་འགལ་སོང་ན་སུས་ཀྱང་ཁོ་ལ་ཆད་པ་གཅོད་ཐུབ་མ་རེད། ང་ཚོས་དཔེ་འཇོག་པ་ཡིན་ན་ཆོས་ལུགས་ཟེར་གི་འདུག་རྒྱུ་འདི་ནས་བླང་དོར་གི་རྣམ་གཞག་གཏན་ན་འབེབས་རྒྱུ་འདི་གང་ཟག་སུ་ལའང་དམིགས་བསལ་བཏང་གི་མ་རེད། ད་ན་ཡ་ གཞན་གྱི་སྲོག་འཕྲོག་ན་སྡིག་པ་ཡོད་ན། མི་མང་གི་སྲོག་འཕྲོག་ན་སྡིག་པ་ཡོད་ན། རྒྱལ་པོའི་སྲོག་འཕྲོག་ན་སྡིག་པ་ཡོད་ནི་རེད། རྒྱལ་པོ་དང་བློན་པོ་དང་དམག་དཔོན་གྱིས་གཞན་གྱི་རྒྱུ་འཕྲོག་ན་སྡིག་པ་ཡོད་ནི་རེད་ཟེར་ན། ཡོད་ནི་རེད་ཟེར། ཁྱོད་རྒྱལ་པོ་ཡིན་ན་དམྱལ་བ་སྐྱེ་རྒྱུ་རེད། བློན་པོ་ཡིན་ན་དམྱལ་བ་སྐྱེ་རྒྱུ་རེད། དེ་ཡིན་ན་ཐམས་ཅད་པོའི་སྔུན་ན་ཆོས་ཉིད་འདིའི་སྔུན་ན་ཡོད་ཚད་པོ་འདྲ་མཉམ་ཡིན་ཟེར། ད་ཡིན་སོང་ན། ང་ཚོའི་རིག་གཞུང་གི་ནང་ནས་ཡིན་རུང་ད་འདྲའི་གི་ཡོད་ཆི་ཟེར་ནས་གོ། ཡ་དམ་སྲིན་མི་ལ་སོགས་པའི་སྐྱེ་བོ་སྒེར་གྱི་ཐོབ་ཐང་། རྒྱུ་ནོར་གྱི་ཐོབ་ཐང་འདི། ད་ཆི་ཟེར་གོ་ནི་ཤིན་ཏུ་རྩ་ཆེན་པོ་ཟིན་ཟེར་རྒྱུ་དེ་རིག་གཞུང་གི་སྟེང་ནས་དེ་མོ་དེ་མོ་གི་མཐུན་ས་ཡོད་ནི་རེད་ཟེར་ནས། ད་ནི་ད་མ་ར་ཁོ་ཚོ་དེ་ཞིབ་ཚགས་ཡོད་ནི་རེད་ར། ད་ལུགས་འདི་ཟེར་ན། ད་ན་རྒྱུ་ནོར་ཟེར་ན་ཆི་མོ་ཟིག་རེད། སྒེར་གྱི་རྒྱུ་ནོར་ཟེར་ནོ་ཆི་མོ་ཟིག་རེད། དེ་གི་ས་མཚམས་དེ་ལྕགས་ཀྱི་དབྱེ་དཀའ་མོ་ཟིག་རེད་ད། རྒྱ་ནག་འདི་ཟེར་ན་གན་གི་ཡུས་ཀྲུང་ཐེན་གི་གསུངས་ན། རྒྱ་གི་དཔལ་འབྱོར་གི་ལྟ་གྲུབ་གི་ནང་གི་གནད་དོན་གཙོ་བོ་དེ་གང་རེད་ཟེར་ན། སྒེར་གྱི་རྒྱུ་ནོར་གང་རེད། སྤྱི་བའི་རྒྱུ་ནོར་གང་རེད། དེ་ས་མཚམས་དེ་དབྱེ་བ་གསལ་བོ་མེད་པ་དེ་ག་ནང་གི་གནད་འགག་གཙོ་བོ་ཟིག་རེད་ཟེར་བ། 产权不明晰 ཟེར་ནོ་ད། གང་གང་གི་རྒྱུ་ནོར་གི་ས་མཚམས་དེ་གསལ་བོ་མེད་གི་ཟེར། གང་རེད་ཟེར་ན། རྒྱ་ནག་འདི་ཟེར་ན་སྒེར་གྱི་རྒྱུ་ནོར་ཟེར་རྒྱུ་དེ་ལྟ་ཚུལ་མེད་ཟེར། ཨ་གི་ཁྱིམ་ཚང་གི་རྒྱུ་ཟེར་རྒྱུ་མིན་ན་དེའི་ནང་གི་ངར་རྒྱུ་ཟེར་རྒྱུ་དེ་ལྟ་ཚུལ་དེ་མེད་ཟེར། ཡང་ཕྱོགས་གཅིག་ནས་ཆི་ཟིག་རེད་ཟེར་ན།